ཨ་ནི་རྣམ་པ་ཚོ་ཚང་མ་ལ་ཉིན་གུང་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་སྐབས་22པའི་ས་རཱ་གཞོན་ནུ་གི་ད་ལྟ་བོད་རིག་པའི་ཚོགས་འདུ་དང་ཉིན་གུང་གི་ཚོགས་ཐེངས་འདི་ལ་རྣམ་པ་ཚོ་ཚང་མ་ལ་ཁམས་བཟང་ཞུ་ཡ་ཡིན། དེ་ནས་ངེད་ཀྱིས་ད་ལྟ་མང་པོ་བཤད་མི་དགོས་ཀྱི་ཤ་རྒྱ་ད་བརྗོད་གཞི་དེ་འགོ་བཙུགས་ཀྱི་ཡིན་ར། ངའི་བརྗོད་གཞི་དེ་ང་ལ་གནང་བཞག་པ་དེ་ད་ལྟ་གསར་འགྱུར་མེ་ལོང་དང་དགེ་སློང་རིག་འཛིན་དབང་པོ་སྐོར་རེད། ད་ངས་ཁ་བྱང་དེ་ཏོག་ཙམ་འགྱུར་བ་བཏང་བྱས། མེ་ལོང་པར་ཁང་དང་རིག་འཛིན་དབང་པོ་ཞེས་བཏགས་ཡོད། དེའི་རྒྱུ་མཚན་དེ་ངས་རྗེས་ལ་ཞུ་ཆོག་པ་ཞིག་ར། དེ་རེད། དེ་ནས་ད་ལྟ་དེ་ད་དགེ་སློང་རིག་འཛིན། ད་དགེ་སློང་རིག་འཛིན་དབང་པོ་ཟེར་ཙམ་པ་སྤྱིར་བཏང་དགེ་སློང་རེད། ད་ནི་པར་བཞག་ཡ་དེ་ད་ལྟ་སྐྱ་བོ་བཞག་ཡོད་ཙམ་པ་ད་མགོ་དེ་དང་པོ་ད་རིག་འཛིན་དབང་པོ་ཟེར་བཏགས་བཞག་ཡོད། ད་ལྟའི་ཚིག་འདི་ད་ལྟ་འདི་ད་ནི་ཚིག་འདི་ཁོ་རྣམ་པ་ཚོ་བརྗེད་ཀྱི་མ་འོང་བ་སོང་ན། ས་རྡུལ་ལ་ནི་རི་རབ་དང་། ཆུ་རྡུལ་ལ་ནི་རྒྱ་མཚོ་བཞིན། བོད་རིགས་གཅིག་མཐུན་འདུ་གྱུར་ན། རང་དབང་རྒྱལ་ཁབ་རྟག་བརྟན་བརྟན་པར་ཤོག་ཟེར་དེ་ད་རིག་འཛིན་དབང་པོ་གིས་1957གྱི་གསར་འགྱུར་མེ་ལོང་ནང་བཀོད་ཡོད་རེད། འདི་གཅིག་དེ་སྐོར་མ་ཞུ་བ་བྱས་ར། ད་དེ་གཉིས་པ་དེ་གར་ཞུ་བ། ད་མེ་ལོང་པར་ཁང་དེ་སུས་བཙུགས་པ། ད་རྣམ་པ་ཚོ་དེང་གི་ནས་མང་པོ་ཅིག་གསུངས་གནང་སོང་བ་རེད། ད་མེ་ལོང་པར་ཁང་བཙུགས་པ་པོ་དེ་ད་མཚན་ལ་རྡོ་རྗེ་མཐར་ཕྱིན། ཡང་ན་ཁུ་ནུ་བ་རྡོ་རྗེ་མཐར་ཕྱིན། བ་བུ་མཐར་ཕྱིན་སོགས། ད་ཁོ་རང་གིས་ཅིག་གསར་བཙུགས་ན་1935ལོ་བྱས། འདི་ལ་ད་ནི་ད་དེང་གི་རྣམ་པ་ཚོ་གིས་ད་མ་གསུངས་པ་ཅིག་ལ། ད་ནི་1925ལོ་གསར་དུ་བཙུགས་པ་བྱས་ལ། དེ་ནས་1938ལོ་ཐེངས་དང་པོ་ཡར་རྒྱས་དུ་བཏང་བ་རེད། དེ་ནས་1947། 48ལོ་ལ་ཐེངས་གཉིས་པ་དེ་ཡར་རྒྱས་བཏང་བ་རེད། ད་དེ་ནས་64ལོ་གསར་འགྱུར་མེ་ལོང་དེ་ད་63གྱི་ལོ་མཇུག་ར་འདོན་མཚམས་བཞག་ར། ཡིན་ན་ཡང་ད་གསར་འགྱུར་མེ་ལོང་འདོན་མཚམས་བཞག་རེད་མ་གཏོགས་མེ་ལོང་པར་ཁང་དེ་ཁྱོན་ནས་འདོན་མཚམས་བཞག་ཡོད་མ་རེད། དེ་ཙང་རྣམ་པ་ཚོ་གིས་དེ་གའི་ངེད་ཀྱི་མེ་ལོང་པར་ཁང་དེ་དང་། ད་ལྟ་མེ་ལོང་པར་ཁང་དང་གསར་འགྱུར་མེ་ལོང་ཟེར་དེ་གཉིས་ཏོག་ད་ཞིབ་འཇུག་བྱེད་པའི་བརྒྱུད་རིམ་ཁྲོད་ལ་བྱས་ན་དེ་གཉིས་ཏོག་ལོགས་ཀ་བྱེད་དགོས་འདུག་བསམ་བསམ་འདུག་ད་མེ་ལོང་དེ་ཡུལ་ཕྱོགས་སོ་སོའི་གསར་འགྱུར་མེ་ལོང་ཚགས་ཤོག་འདོན་སྤྲོད་བྱས་ཏེ་63ལོ་གི་སྤྱི་ཟླ་11ནས་མཚམས་བཞག་རེད། ཡིན་ནའི་དེའི་རྗེས་ལ་ད་ལྟ་མེ་ལོང་པར་ཁང་དེ་མུ་མཐུད་ནས་གནས་བྱས་པར་སྐྲུན་བྱས། ཕལ་ཆེར་ད་ང་རང་གི་ཡར་མར་བརྒྱུད་རིམ་ཁྲོད་བྱས་92བར་དུ་མེ་ལོང་པར་ཁང་དེ་པར་ཁང་རང་དེ་ཡོད་ས་བསམ་བསམ་གྱི་འདུག་ད་དེ་ཚོ་བསམ་པ་ད་མེ་ལོང་པར་ཁང་ད་དགེ་སློང་རིག་འཛིན་དབང་པོ་དེ་སུ་རེད་ཟེར་དེ་རེད། ད་ལྟའི་ངེད་ཀྱི་བརྗོད་གཞི་དེ་རིག་འཛིན་དབང་པོ་དང་མེ་ལོང་པར་ཁང་གི་འབྲེལ་བ་དེ་རིག་འཛིན་དབང་པོ་དེ་སུ་རེད་ཟེར་དེ་རེད། ད་རིག་འཛིན་དབང་པོ་དེ་1922ལོ་ལ་བོད་ཀྱི་རྒྱལ་ས་ལྷ་སར་འཁྲུངས། དེ་ནས་ཆུང་དུས་ཀུན་ནས་ད་ལྷ་ས་ལ་ད་སྒེར་གྱི་སློབ་གྲྭ་ཉག་རོང་ཤག་ཟེར་དེ་ཆུང་དུས་སློབ་སྦྱོང་བྱས། དེ་ནས་1943ལོ་ལ་ད་ལྟ་ཚ་སྤྲུལ་རིན་པོ་ཆེ། ཚ་སྤྲུལ་རིན་པོ་ཆེ་མདུན་ནས་སྙན་ངག་སུམ་རྟགས་དག་གསུམ་ལོ་ལྔ་ཙམ་སྦྱངས་པ་རེད། རྣམ་པ་ཚོ་ཡང་དོ་སྣང་བྱས་པ་ཡིན་ན་ད་ལྟ་ཚ་སྤྲུལ་རིན་པོ་ཆེ་དེ་རྒྱལ་བ་སྐུ་ཕྲེང་13པའི་སྐབས་སུ་ཕལ་ཆེར་1910་11བར་དེ་རེད། དེ་སྐབས་ཀྱི་ཉི་ཧོང་ལ་དེ་སྐུ་ཚབ་བཏང་ཡོད་རེད། ཁོ་རང་ཕར་ཉི་ཧོང་ལ་ཕལ་ཆེར་ལོ་གཅིག་བཞུགས་ཡོད་རེད། ཅེས་མ་འོངས་པ་ལ་ཡང་རྣམ་པ་ཚོ་གིས་ཞིབ་འཇུག་བྱེད་ཡག་གི་འདོད་པ་ཡོད་ན་ཡང་དེའི་སྐོར་ཞིབ་འཇུག་བྱས་ན་དེའི་བརྗོད་བྱ་གསར་བ་འགྲོ་བ་རེད། ལྷག་པར་དུ་ད་བོད་རིག་པའི་སྡིངས་ཆའི་སྒང་ལ་དཔྱད་རྩོམ་སྒྲོག་སྦྱང་བྱུང་ཟིན་པ་དཔེར་ན་བརྗོད་བྱ་ག་ཚོད་གོ་མ་མྱོང་མཁན་ཡང་ཉུང་ཉུང་དེ་བཤད་དགོས་དོ། དཔེར་ན་བོད་རིག་པའི་སྒང་ལ་ངས་གསར་འགྱུར་མེ་ལོང་བཤད་ཀྱི་ཟེར་ན་བོད་རིག་པའི་སྒང་རྒྱལ་སྤྱིའི་བོད་རིག་པ་བཤད་ཡོད་ད། རྒྱལ་སྤྱིའི་བོད་རིག་པའི་སྒང་ལ་ངོས་ལེན་གོ་བྱེད་ཀྱི་མ་རེད། གསར་འགྱུར་མེ་ལོང་ཟེར་བ་ནི་ཁོ་ལོ་25སྐད་ཆ་རེད། གསར་འགྱུར་མེ་ལོང་ཟེར་བོད་རིག་པའི་སྒང་ལ་སྐད་ཆ་བཤད་དུས་ཙམ་པ་སྐར་མ་20མ་གཏོགས་ཡོད་མ་རེད། དེ་རྣམ་པ་ཚོ་ད་ལྟ་འདི་ཞིབ་འཇུག་སློབ་མ་མང་པོ་ཚོ་དེ་ཙམ་པ་ད་འདིའི་ཆེད་དུ་ངས་ཞུ་ཡོད། སྐར་མ་20མེད་དུས་ཙམ་པ་དེ་ལ་བརྗོད་བྱ་གནད་བསྡུས་པོ་གོ་མ་མྱོང་མཁན་དེ་འདྲ་གོ། དེ་ཙམ་ད་ལྟ་འདི་ཚ་སྤྲུལ་རིན་པོ་ཆེ་ཆིག་སྟོང་དགུ་བརྒྱ་ཕལ་ཆེར་10ལོ་རེད། 10ནས་11བར་ལ་ད་ལྟ་ཉི་ཧོང་ལ་སྐུ་ཚབ་གནང་ཕྱིས་སུ་བོད་ལ་ཕེབས་འདི་ཞིག་རེད། འོ། འདིའི་དུས་ནས་ད་ལྟ་སྙན་ངག་དེ་ཚོ་སྙན་ངག་སུམ་རྟགས་ཕལ་ཆེར་ལོ་ལྔ་སྦྱངས་པ་རེད། སྦྱངས་བྱས་ཨ་ནི་1947ལོ་ལ་ཁོ་རང་བཀའ་བློན་སྦུག་ལ་ཡོང་དེ་རེད། ད་ཡིན་སྲིད་པ་ད་བ་བུ་མཐར་ཕྱིན་དང་ད་གསར་འགྱུར་མེ་ལོང་དང་རིག་འཛིན་དབང་པོ་བར་གྱི་འབྲེལ་བ་ག་འདྲ་ཆགས་ཟེར་དེ་ར། ད་ལྟ་དེ་དགེ་སློང་རིག་འཛིན་དབང་པོ་ལགས་དེ་ད་ལྟ་བ་བུ་མཐར་ཕྱིན་གྱི་སྐྱེ་དམན་ཀརྨ་བདེ་ཆེན་གྱི་ཚ་བོ་རེད། ཚ་བོ་ཡིན་དུས་ཙམ་པ་འདུག་ཅིག་ཕར་ཚུར་འབྲེལ་བ་ཆགས་རེད། ད་ཀརྨ་བདེ་ཆེན་དེ་སུ་རེད་ཞུ་བ་ན་ཀརྨ་བདེ་ཆེན་ཟེར་ཡ་དེ་ད་ལྟ་1897ཟླ་བ་5པའི་ཚེས་པ་10ལྷ་ས་ཕ་བསྟན་འཛིན་ཐོགས་མེད་དང་མ་ཀ་ཐོག་སྒྲོལ་མའི་བུ་མོ་སྐྱེས་པ་རེད། 1923ལོ་ད་ལྟ་བ་བུ་མཐར་ཕྱིན་ཐེངས་ལྔ་ད་ལྟ་བོད་ཕེབས་ཡོད་ར། དེ་སྐབས་ཐེངས་ཕལ་ཆེར་དང་པོ་ཡིན། ད་ནི་ཏག་ཏག་དེ་སྐབས་23ལོ་ལ་བ་བུ་མཐར་ཕྱིན་ལྷ་ས་བཞུགས་པའི་སྐབས་སུ་ཕར་ཚུར་ངོ་ཤེས་པ་ཆགས་ནས། དེ་ནས་1924ལོ་ཁོ་གཉིས་འཁྲུངས་ས་བསྐྱོན། 1954ལོ་ལ་དུ་གྲོངས་པ་རེད། དེ་ད་ལྟ་འདི་གསང་སྤྱོད་མེ་ལོང་ལ་ད་ལྟ་དེ་ཡ། ད་དགེ་སློང་རིག་འཛིན་དབང་པོ་དེ་ད་འདི་ནང་ནས་ད་ལྟ་འདི་དགེ་སློང་མ་ཆགས་ཀྱི་སྔོན་ལ་ད་ལྟ་འདི་ད་འཁྲིས་ཀྱི་ཕྱུ་པ་གོན་མཁན་འདི་རེད། འདི་རེད། ད་དགེ་སློང་རིག་འཛིན་དབང་པོ་འདི་སྐོར་ལ་ད་ལྟ་གསང་སྤྱོད་མེ་ལོང་ཁོ་རང་ནང་ལ་ད་ལྟ་རིག་འཛིན་དབང་པོ་སྐོར་ལ་ལོ་རྒྱུས་མང་པོ་ཡོད་རེད། ད་ཁོ་རང་གི་ལོ་རྒྱུས་མང་པོ་བྲིས་ནས་གཅིག་ག་རེ་བྲིས་ཡོད་ཟེར་བས་ན་འདི་ཕལ་ཆེར་དེའི་གསང་སྤྱོད་དེ་ཕལ་འདི་རེད་ད། 1947། 47། 48ཀྱི་སྤྱི་ཟླ་11གི་ཚེས་པ་1ལ་བཏོན་གསང་སྤྱོད་མེ་ལོང་དེ་འདི་སི་རང་བྲིས་འདུག་དེ་བོ་ལ་ག་རེ་བྲིས་པ་ཟེར་ན་དེ། དེ་རིག་འཛིན་དབང་པོ་ནི། ཨ་མ་ཀ་ཏོག་རེད། ཨ་མ་ཀ་ཏོག་སྒྲོལ་མའི་ཚ་བོ་སླེའུ་ཤ་སྐུ་ཞབས་སུ་བུན་ཟུར་པའི་བུ་ཡིན་པས་ཕན་ཚུན་གཉེན་ཚན་དུ་འགྲོ་བ་དང་གསང་སྤྱོད་མེ་ལོང་དུ་ད་གསང་སྤྱོད་མེ་ལོང་གི་རིག་འཛིན་དབང་པོ་ངོ་སྤྲོད་གནང་བའི་གསང་སྤྱོད་ནང་ག་ལ་རེད། གསང་སྤྱོད་བྱེད་པོ་བུ་བཟའ་ཟླའི་བུ་ཕྲུག་ཡིན། ད་ལྟ་དེ་སྤུན་ཕྲུག་ལ་དོ། ད་གསང་སྤྱོད་བྱེད་པོ་རིག་འཛིན་ད་ལྟ་རྡོ་རྗེ་མཐའ་ཆོད་ལགས་ཀྱི་སྐྱེ་དམན་གྱི་སྤུན་ཕྲུག་རེད། ད་སྤུན་ངའི་ཚ་བོ་ཏག་ཏག་རེད། ཁོང་ཚ་བོ་རེད། འདི་གཅིག་བྱས་ར། དེའི་བར་དེ་ཕ་ཆོས་དེ་ད་ལྟ་རིག་འཛིན་དབང་པོ་བྱས། དེ་ནས་ཀརྨ་བདེ་ཆེན་བྱས། དེ་ནས་དགེ་སློང་རིག་འཛིན་དབང་པོ་བྱས། དེ་ཕལ་ཆེར་ཁྲིད་དེ་ཁོང་ཚོ་གི་དྲུང་ཡིག་དེ་རེད། འདི་ད་ཁོང་ཚོ་བར་དུ་ངོ་ཤེས་པའི་བརྒྱུད་རིམ་འདི་བྱས། ད་དེ་དགེ་སློང་རིག་འཛིན་དབང་པོ་ལ་ད་ལྟ་སྤྱིར་བཏང་དགེ་སློང་རིག་འཛིན་དབང་པོ་སྐོར་ལ་ལོ་རྒྱུས་མང་པོ་ད་ངེད་ཀྱིས་ད་ལྟ་ག་རེ་ཞུ་ཟེར་ན་གསང་སྤྱོད་མེ་ལོང་རང་དང་འབྲེལ་བའི་མ་གཏོགས་ངས་གཞན་པ་དང་ཞུ་གི་མེད་ར། དེ་ད་ལྟ་དགེ་སློང་རིག་འཛིན་དབང་པོ་བྱས་དཀྱིལ་དེ་ད་ལྟ་དེ་ད་དགེ་སློང་རིག་འཛིན་དབང་པོ་དགེ་སློང་རིག་འཛིན་འབའ་བུ་མཐར་ཕྱིན་གྱི་བུ། ད་ཁ་ཤས་ཟེར་ན་དེ་བུ་མ་རེད་བུ་ཚབ་ཟེར་གི་འདུག་ད་ལྟ་ཤེས་རབ་མཐར་ཕྱིན་རྒྱ་མཚོ་ཟེར་ཡ་དེ་རེད། དེ་དཀྱིལ་དེ་དཀྱིལ་དེ་མ་ད་ཟུར་ཞྭ་མོ་གོན་མཁན་དེ། ཡང་དཀྱིལ་དེ་ཟླ་བ་བཟང་པོ་ཟེར་གི་རེད། དེ་ཟླ་བ་བཟང་པོ་ཟེར་ཡ་དེ་ཡང་འཇར་པན་ཅིག་རེད། དེ་དེ་གི་ལོ་རྒྱུས་སྐོར་ལ་ཡང་ཞིབ་འཇུག་བྱས་པ་ན་བྱེད་རིང་པས་རེད། ཁོ་བོད་ལ་གསང་ཉུལ་བ་ཡོང་རེད། གསང་ཉུལ་ཡོང་ཅིག་རྒྱུན་རིང་པོ་ཞིག་བསྡད་རེད། བསྡད་ཅིག་ཁོ་རང་ཕྱིས་སུ་ད་དེབ་ཅིག་ལ་བོད་ལ་ཕལ་ཆེར་ལོ་10་གསང་ཉུལ་ཟེར་ལོ་20་ཅིག་དེབ་ཅིག་བྲིས་ཡོད་རེད། དེ་ཟླ་བ་བཟང་པོ་རེད། དེ་སྐོར་ལ་ཞིབ་འཇུག་བྱས་པ་ན་ཞིབ་འཇུག་བྱས་མང་པོ་ཡོད་རེད། འདི་ལ་དེ་ནས་ད་ངས་ད་དུང་འདི་ནས་བཤད་ད་ག་རིག་འཛིན་དབང་པོ་དང་ཁོ་ཚོ་ཕར་ཚུར་གཉེན་ཚན་འགྲོ་བའི་དཔེ་བཞག་ན་ད་དེ་ཤེས་རབ་རྒྱ་མཚོ་མཐར་ཕྱིན་ལགས་ཀྱིས་1981སྤྱི་ཟླ་12པའི་ཚེས་པ་24ལ་ད་ཡེ་ཤུའི་འཁྲུངས་སྐར་གྱི་ད་ལྟ་དེ་དཀར་དེ་ཕུལ་འདུག་བ། དེ་གང་ལ་གཙོ་བོ་དེ་བརྩེ་བའི་ག་རེ་བརྩེ་བའི་སྤུན་མཆེད་རིག་འཛིན་དབང་པོ་ལགས། ཡང་ད་ཁོ་ཚོ་ཕར་ཚུར་ནང་མི་གཅིག་རེད། གཉེན་ཚན་རེད། བསྡད་ས་ཡང་མཉམ་དུ་བསྡད་ཀྱི་ཡོད་རེད། དེ་འདྲ་ཡོད་ཙང་འདིའི་ཤུགས་རྐྱེན་གྱི་དབང་གིས་རིག་འཛིན་དབང་པོ་ལགས་ཨ་ནི་མེ་ལོང་པར་ཁང་ནང་ལ་ཕྱག་ལས་དང་སློབ་སྟོན་དང་མང་པོ་བྱས་རེད། ད་དེ་ཡིན་ཙང་ད་རིག་འཛིན་དབང་པོ་ལགས་ཐེངས་དང་པོ་གསང་སྤྱོད་མེ་ལོང་ལ་ཕྱག་ལས་ག་དུས་གནང་ཡོད་ཟེར་ན། རིག་འཛིན་དབང་པོ་ལགས་ཐེངས་དང་པོ་ད་ལྟ་བཀའ་བློན་སྦུག་ལ་ཐེངས་དང་པོ་ག་དུས་ཡོང་ཟེར་ན་1938ལོ། 38ལོ་ཡོང་རེད། 38ལོ་ནས་39ལོ་གཅིག་བཞུགས་པ་རེད། སྤྱིར་བཏང་ང་ཚོ་གསང་སྤྱོད་མེ་ལོང་ནང་ལ་དེ་གསང་སྤྱོད་ཡིན་ནའི་རེད། ལོ་རྒྱུས་ཡིན་ནའི་རེད། རྩོམ་ཡིན་ནའི་རེད། ག་རེ་བྲིས་ན་འདི་གི་བྲིས་པ་པོ་དེ་དང་བསྒྱུར་བ་པོ་དེ་དང་རྩོམ་པ་པོ་དེ་ཁྱོན་ནས་གསལ་གྱི་མ་རེད། དེ་ང་ཚོ་གི་ཕར་ཚོད་དཔག་བྱས་ན་ཡང་ན་ཡར་མར་མང་པོ་ཅིག་བསྡུར་བྱས་མ་གཏོགས་ཁྱོན་ནས་ཧ་གོ་མ་རེད། དེ་ཡིན་ཙང་ད་ལྟ་རིག་འཛིན་དབང་པོ་ལགས་1938དང་39བར་ལ་ད་ལྟ་ལོ་གཅིག་བཀའ་བློན་སྦུག་ལ་བཞུགས་པའི་སྐབས་སུ་ཕལ་ཆེར་རིག་འཛིན་དབང་པོ་ལགས་འདི་སྔོན་ནས་བོད་ཡིག་ཤེས་མཁན་ཁོ་རང་ཡིག་འབྲི་བའི་ཕྱག་ལས་གནང་ཡོད་བསམ་གི་འདུག་ཡིག་འབྲི་བ་བྱས། ཡང་ན་ཞུ་དག་པ། དེ་ག་ཁོང་བོད་ཡིག་མཁྱེན་གྱི་ཡོད་ར། དེ་འདྲ་ཞིག་མ་གཏོགས་ཡང་དེ་ཞིབ་ཚགས་པོ་ཧ་གོ་མ། དེ་ཐེངས་དང་པོ་རེད། དེ་ནས་རིག་འཛིན་དབང་པོ་ལགས་ཕར་བོད་ལ་ཕེབས་བྱས། དེ་གས་གང་ལ་ཞུ་བ་ན་ཟེར། ད་ལྟ་ཚ་རོང་རིན་པོ་ཆེ་མདུན་ནས་བོད་ཡིག་སྦྱངས་བསྡད་ར། བོད་ཡིག་སྦྱངས་བསྡད། ཨ་ནི་47ལོ་ལ་ཡང་བསྐྱར་བཀའ་བློན་སྦུག་ལ་ཕེབས་རེད། ད་དེའི་སྐབས་སུ་བཀའ་བློན་སྦུག་ལ་ཕེབས་ནས་ད་ལྟ་དགེ་སློང་རིག་འཛིན་དབང་པོ་ལགས་ཀྱིས་ཕྱག་ལས་ད་གསང་སྤྱོད་མེ་ལོང་ནང་ཕྱག་ལས་གལ་ཆེན་པོ་ཁ་ཤས་ཤིག་གནང་ཡོད་རེད། དེའི་སྐབས་སུ་ཞུ་ཡ་དེ་1947ཟླ་བ་7པ་ནས་1948ཟླ་བ་11པའི་ཟླ་བ་ལོ་གཅིག་དང་ཟླ་བ་4འི་རིང་ལ་ཡང་བཀའ་བློན་སྦུག་ཏུ་བཞུགས་རེད། ད་དེའི་བར་ལ་ད་ཕྱག་ལས་ག་རེ་གནང་བ་ཟེར་ན། ཕྱག་ལས་གཅིག་དེ་ད་ལྟ་མེ་ལོང་པར་ཁང་དེ་གི་ངས་གོང་ལ་ཞུས་པ་ནང་བཞིན་མེ་ལོང་པར་ཁང་དེ་ད་ལྟ་ཡར་རྒྱས་མ་སོང་ཐེངས་མ་གསུམ་བཏང་ཡོད་རེད། ཐེངས་དང་པོ་25ར། དེ་ནས་38། དེ་ནས་48ལོ་ལ་ད་ལྟ་དེ་ལྕགས་པར་འཕྲུལ་འཁོར། དེ་དུས་ཐེངས་དང་པོ་དེ་ལྕགས་པར་འཕྲུལ་འཁོར་དེ་ཉོས་པའི་སྐབས་སུ་ད་དེ་ཉོ་བར་འགྲོ། དེ་ག་ལ་ག་ད་ཉོ་བར་ཕེབས་རེད། ག་ལ་ད་ཉོ་བར་ཕེབས་ཙམ་པ་རིག་འཛིན་དབང་པོ་ལགས་དེ་ལ་ཕྱག་རོགས་གནང་ཡ། དེ་ནས་ཡར་འཁྱེར་ཡོང་དེ་ཚང་མ་དེ་ད་རིག་འཛིན་དབང་པོ་ལགས་ཀྱིས་ཕྱག་རོགས་ཤུགས་ཆེན་པོ་གནང་ཡོད་རེད། དེའི་སྐབས་དེ་ལ་1948ཀྱི་སྤྱི་ཟླ་3པའི་གི་ཚེས་པ་22ལ་ད་ལྟ་ཁོང་ཚོས་བྱས་པ་ནི་མེ་ལོང་པར་ཁང་གི་དེ་ལ་དེ་བོད་ཡིག་པར་ཁང་གསར་པའི་སྒོ་འབྱེད་ཟེར་མཛད་སྒོ་ཚོགས་ཡོད་རེད། དངོས་གནས་བྱས་ང་ཚོ་ཞིབ་ཚགས་པོ་མ་བལྟ་བ་ན་མེ་ལོང་པར་ཁང་གསར་དེ་དུས་འགོ་བཙུགས་ཡོད་ན་བསམ་བསམ་བྱུང་། ཡིན་ཡང་དེ་དེའི་སྐབས་སུ་མེ་ལོང་པར་ཁང་གསར་པའི་སྒོ་འབྱེད་ཟེར་དེ་དེའི་སྐབས་སུ་ལྕགས་པར་གྱི་ཐོག་ནས་ཐེངས་དང་པོ་ད་ད་དུང་དེ་གསར་འགྱུར་བཏོན་འདུག་བཏོན་དུས་ཙམ་པ་འདི་གི་མཛད་སྒོ་ཆེན་པོ་ཚོགས་ཡོད་རེད། དེའི་སྐབས་སུ་མཛད་སྒོ་དེའི་སྐབས་སུ་ད་ལྟ་རིག་འཛིན་དབང་པོ་ལགས་ཀྱིས་ཕྱག་ལས་ཤུགས་ཆེན་པོ་གནང་ཡོད་རེད། ད་ ད་ལྟའི་དེ་1025ལོ་སངས་རྒྱས་མེ་ལོང་ཐོག་མར་འདོན་མཁན་སྐབས་འཕྲུལ་ཆས་དེ་མིང་ལ་འདི་ཟེར་གྱི་འདུག་ད་ལྟ་ཁོ་ཚོས་བྱས་ན་འཕྲུལ་ཆས་ལག་ཁོ་རང་གི་ལག་འཁོར་རང་བེད་སྤྱོད་བཏང་འདུག་ཨིན་ཇི་ནང་ཚིག་འདི་རེད་ཤག་དེ་ད་ལྟའི་ཚིག་དེ་རེ་ནོ་ཀ་ཁྲིག་སོ་འདི་ད་ལྟའི་མེ་ལོང་པར་ཁང་ཁོ་རང་གི་ད་ལྟའི་དེ་གསར་འགྱུར་ནང་འདི་ཐོན་གྱི་འདུག་གཉིས་པ་དེ་1938ལོ་ལ་ད་ལྟ་ཏོག་ཙམ་ཡར་རྒྱས་བཏང་བྱས་རྡོ་པར། དང་པོ་དེ་ལག་པར་རེད། གཉིས་པ་དེ་རྡོ་པར་རེད། རྡོ་པར་འཕྲུལ་ཆས། དེ་ཨིན་ཇི་ནང་དེ་རྡོ་པར་ཆེ་ཆུང་གཉིས་ཡོད་ས་རེད། འདི་དེ་ཨིན་ཇིའི་ཚིག་དེ་འདི་རེད་ཤག་ད་གསུམ་པ་དེ་1947གྱི་ལོ་མཇུག་རེད། 48ལོ་ལ་ལྕགས་པར་འཕྲུལ་འཁོར། ད་ལྕགས་པར་འཕྲུལ་འཁོར་ཟེར་མ་གཏོགས་གློག་གིས་བཏང་ཡ་དེ་མ་རེད། ཡིན་ནའི་ལག་པས་བཏང་ཡ་རེད། ད་དེ་རྐང་པས་བཏང་ཡ་རེད། འོ་དེ་ལག་པས་བཏང་ཡ་མ་ད་འདི་ཅི་རེད། ད་ལྟ་1947ལོ་མཇུག་ལ་ད་ལྟ་ད་རིག་འཛིན་དབང་པོ་ལགས་ཀྱིས་བ་པུ་མཐར་ཕྱིན་ལ་ཕྱག་རོགས་གནང་བྱས། ཨ་ནི་དེ་ཀལ་ཀ་ཏ་ཕེབས་བྱས་ད་ལྟ་དེ་ཉོས་རེད་ག་ས། ད་ལྟ་ལྕགས་པར་འཕྲུལ་འཁོར་དེ། ལྕགས་པར་འཕྲུལ་འཁོར་ཉོ་དུས་ཙམ་པ་རིག་འཛིན་དབང་པོ་ལགས་ཕ་གིར་ཡོད་རེད། ད་ལྟ་དེ་རིག་འཛིན་དབང་པོ་ལགས་ཀྱི་ཕ་གིའི་དཀྱིལ་དེ་ཕྱག་ལ་ད་ལྟ་དེ་ཁུག་མ་ཉར་མཁན་དེ་རིག་འཛིན་དབང་པོ་ལགས། ད་དེའི་སྐབས་སུ་དངུལ་ཚང་མ་རིག་འཛིན་དབང་པོ་ཉར་བསྡད་ཡོད་ལ། ད་དེ་ནི་དེ་སྤྱིར་བཏང་ད་ངས་སངས་རྒྱས་མེ་ལོང་རང་གི་ལོ་རྒྱུས་ཀྱི་ཤེས་མེད་དུས་ཙམ་པ། རིག་འཛིན་དབང་པོ་སྐོར་ཡིན་ཙམ་པ་སྤྱིར་བཏང་ད་ལྟ་དེ་འཕྲུལ་པར་ཉོ་དུས་ཙམ་པ་ད་ལྟ་དེ་འཕྲུལ་པར་དེ་ཉོ་དུས་ཙམ་པ་དེ་དངུལ་དེ་ཨིན་ཇི་ལ་གཡར་འདུག་བ། ཨིན་ཇི་ལ་གཡར། དང་པོ་འཕྲུལ་པར་ཉོ་དགོས་འདུག་གཉིས་པ་ད་ག་རེ་བྱེད་དགོས་འདུག་འཕྲུལ་པར་ཉོ་བ་ཚད་ཀྱི་མི་འདུག་དེའི་ནང་གི་བོད་ཡིག་གི་ལྕགས་པར་དེ་ཉོ་དགོས་འདུག་བ། འཕྲུལ་པར་དེ་ང་ཚོ་དེ་གང་ལ་ང་ཚོ་ཞུ་བ་ནང་བཞིན་དེ། ལྕགས་པར་འཕྲུལ་འཁོར་ཚུད་ཙམ་པ་དེ། འཕྲུལ་ཆས་ཡིན་པ་གང་ཅིག་བོད་ཡིག་ཚང་མ་ཡོད་པ་མ་རེད་ཤག་ད་དེ་རིང་ང་ཚོ་བོད་ཡིག་མཛུབ་མོ་ཚང་མ་ཡོད། དང་པོ་འཕྲུལ་འཁོར་དེ་ལོགས་ཀ་ཉོས། དེ་ནས་དེ་གང་བོད་ཡིག་གི་འདི་ཡང་གཅིག་ཉོས། འདི་གང་ལ་རིམ་པ་གསུམ་པ་ཅིག་ཉོ་དགོས་འདུག་རིམ་པ་དང་པོ་ད་ག་ལྕགས་པར་འཕྲུལ་འཁོར་དེ་ཉོས་ར། དེ་ནས་ད་ལྟ་བོད་ཡིག་གི་ད་ལྟ་ལྕགས་པར་གྱི་ད་ཡིག་གཟུགས་དེ་ཟེར་བ་ར། འདི་དེ་ཐབས་ཤེས་ག་འདྲ་བཏང་འདུག་ཟེར་ན། རྣམ་པ་ཕལ་ཆེར་མཁྱེན་གྱི་ཡོད། ད་ལྟ་སར་ཅན་དར་དཱས་ཟེར་རྒྱུ་དེ་1904ལོ་ལ་ད་ལྟ་བོད་ཡིག་དང་ཡང་དབྱིན་བོད་ཀྱི་ཚིག་མཛོད་བཏོན་ར། ཚིག་མཛོད་དེ་ཡང་དབྱིན་ཇིའི་གཞུང་གིས་རོགས་སྐྱོར་བྱས་བཏོན་པ། དེའི་སྐབས་སུ་ད་ལྟ་འདི་ཚང་མ་ལྕགས་པར་རེད། འོ་ལྕགས་པར་འདི་དབྱིན་ཇིའི་གཞུང་ལ་ཆོག་མཆན་ཞུས་ཏེ་ད་ལྟ་བོད་ཡིག་གི་ལྕགས་པར་དེ་ཉོས་འདུག་དེ་གཅིག་ཉོས། དེ་ནས་དེ་ལྷུ་སྒྲིག་དགོས་འདུག་དེ་ལྷུ་སྒྲིག་དུས་ཙམ་པ་ལྷུ་སྒྲིག་ཡ་དེ་ཡང་གཅིག་མི་ཤིན་གཞན་པ་ཞིག་དགོས་འདུག་འདི་ད་ལྟ་འདི་ཡང་འཇར་པན་ད་ལྟ་འདི་ཕལ་ཆེར་ཟླ་བ་བཟང་པོ་ཡིན། འདི་གིས་ཁོ་ཚོ་ཟླ་བ་བཟང་པོ་མ་རེད། གཞན་པ་ཞིག་རེད། འདི་གིས་ཁོ་ལ་རོགས་པ་བྱས། ད་ལྟ་གང་ལྟར་མི་གསུམ་གྱིས་མཉམ་རུབ་བྱས་བྱས་གཞི་ནས་ཨ་ནི་1948ལོ་ལ་གཞི་ནས་ཨ་ནི་ལྕགས་པར་འཕྲུལ་འཁོར་གྱི་ཐོག་ནས་སངས་རྒྱས་མེ་ལོང་བརྐོས་ཐུབ་པ། ད་འདི་བརྐོ་དུས་ཙམ་པ་འདི་ལས་ཀ་ཆུ་ནང་ལ་རིག་འཛིན་དབང་པོ་ཡོད། ད་གཙོ་བོ་དེ་དེ་རེད། དཔེ་བཞག་ན་འདི་འདི་ན་ད་ལྟ་འདི་སྔོན་མ་ནི་འདི་ལྕགས་པར་མ་ཕུད་སྔོན་དུ་ལག་པས་བྲིས་དགོས་འདུག་ད་ལྟ་རྡོ་པར་དང་འདི་རེད། ལག་པར་ཡིན་ན་ལག་པས་བྲིས་དགོས་འདི་དྲུང་ཡིག་འདི་འདི་རེད། འོག་ཏུ་རྡོ་པར་བྲིས་འདུག་དེའི་སྐབས་སུ་ད་38ལོ་ལ་རིག་འཛིན་དབང་པོ་སླེབས་པའི་སྐབས་སུ་ཕལ་ཆེར་འདི། རྡོ་པར་གྱི་འཁོར་ལོ་གི་པར་དེབ་ལ་དྲུང་ཡིག་ལག་བྲིས་འདི་ཕལ་ཆེར་རིག་འཛིན་དབང་པོ་གནང་ཡོད་བསམ་བསམ་ཞིག་རོགས་པ་ཆ་རོགས། ད་འདི་ད་ལྟ་ལྕགས་པར་འཕྲུལ་འཁོར་འདི་རེད། ལྕགས་པར། ཡས་དེ་དངོས་གནས་ལྕགས་པར་རྐང་འཁོར་ཟེར་གི་འདུག་ག་ཚད་པར་བྱས་འོག་ལ་རྐང་པས་ལེན་བཞག་ན་སྒང་ནས་སྐོར་ར་རྒྱག་ཡོད་ས། ད་ང་ཚོ་མིག་དངོས་སུ་མཐོང་ཡོད་མ་རེད། དེ་རི་མོ་ནང་དེ། རི་མོ་ཁོ་རང་ནང་པའི་ད་ལྟའི་དེ་ལས་བྱེད་པའི་དེ་གའི་ལྕགས་པར་དེ་རྐང་པས་ཀྱི་འདུག་སེ་བསྣུན་བསྡད་འདུག་བ། དེའི་སྐབས་སུ་ང་ཚོ་ལས་བྱེད་ཅིག་ཁ་ཤས་ཅིག་ཡོད། གཅིག་ག་རེ་ད་ལྟ་དེ་དབུ་ཅན་གྱི་དྲུང་ཡིག་པ་དེ་བསོད་ནམས་ཚེ་དབང་ཟེར་ཡ་དང་ད་གིན་དེ་པི་ཏྲ་རབ་རྒྱས་ཟེར་ཡ་དང་དེ་འདྲ་ཕུན་ཚོགས་ཟེར་ཡ་དེ་འདྲ་ཁ་ཤས་ཅིག་ཡོད། དེ་འདྲ་གཅིག་དེ་དགེ་སློང་རིག་འཛིན་དབང་པོ་རེད། ཁོ་ཚོ་ད་གཙོ་བོ་བཞི་རེད། དེ་ནང་ནས་ཤུགས་ཆེ་དེ་དགེ་སློང་རིག་འཛིན་དབང་པོ་རེད། གང་ཟེར། དེ་རྒྱུ་མཚན་ཅིག་ཞུ་ཆོག་པ་བྱས། དེ་ནས་ཕར་ཚུར་དེ་སངས་རྒྱས་མེ་ལོང་དེ་སྒང་ལ་སངས་རྒྱས་མེ་ལོང་གི་ལོ་རྒྱུས་མདོར་བསྡུས་ལ་དེ་ནང་ད་ལྟ་གང་ཞུ་བ་25 38 47ལོ་ཁོ་རང་གི་ཡར་རྒྱས་གསུམ། ང་ཚོ་ཨིན་ཇི་སྐད་མ་སོང་ཨབ་ཌེ་ཊི་གསུམ་བྱས་པ་དེ་འདི་སྒང་ཡོད་རེད། དེ་འོག་དེ་ལ་ད་ལྟ་དེ་ཡིག་བྲིས་པ་བསོད་ནམས་ཚེ་དབང་ཟེར་ཡ་དེ་རང་དབང་མེ་ལོང་པར་ཁང་བཏོན་པའི་སྐབས་སུ་ཁོ་རང་སངས་རྒྱས་མེ་ལོང་ནས་ཕར་རྡར་ཇི་ལིང་ཕར་ཕེབས་དགོས། དེའི་སྐབས་སུ་རྙོག་དྲ་དེ་འདི་ནང་བྲིས་ཡོད་རེད། དེ་དེང་གི་མང་པོ་གསུངས་སོང་། ད་འདི་སངས་རྒྱས་མེ་ལོང་གི་ད་ལྟ་སངས་རྒྱས་མེ་ལོང་ཟེར་བ་འདི་འདི་རེད་ད། ཀ་སྦུག་བོད་ཡིག་གསར་འགྱུར་ལྕགས་པར་འཕྲུལ་འཁོར་པར་ཁང་གསར་པའི་རྟེན་འབྲེལ་གྱི་མཛད་སྒོ་རྣམ་པ་རེད། འདི་ད་ག་རང་བྲིས་ཡོད་རེད། ཁོ་ཚོ་མཛད་སྒོ་ཆེན་པོ་བྱུང་། དེའི་སྐབས་སུ་མཛད་སྒོ་སྐུ་མགྲོན་གཙོ་བོ་ལ་ད་ལྟ་འདི་འབྲས་ལྗོངས་ཀྱི་བློན་ཆེན་དང་ལ་སོགས་ཕེབས་ཡོད་རེད། ད་འདི་ཕར་སྐབས་དེའི་སྐབས་སུ་རིག་འཛིན་དབང་པོ་གིས་འདུག་བྱས་རོགས་པ་བྱས་ཕྱག་ལས་གནང་གཙོ་བོ་གནང་ཡོད། དེ་ནས་1947ར། དེང་གི་47ར། དེང་གི་48ཀྱི་སྤྱི་ཟླ་11ནང་རིག་འཛིན་དབང་པོ། དེ་ནས་ལས་ཀ་དེ་མཚམས་བཞག་རེད། 48སྤྱི་ཟླ་11པ་ལོ་གཅིག་དང་ཟླ་བ་བཞི་ཆ་ཚང་དེ་ནས་མཚམས་བཞག་རྗེས། རིག་འཛིན་དབང་པོ་ལགས་ག་པར་ཕེབས་རེད་ཟེར། རིག་འཛིན་དབང་པོ་ལགས་ཨིང་ལན་ལ་ཕེབས་པ་རེད། དེའི་ལོ་རྒྱུས་དེ་ཡང་རིང་པོ་ཅིག་ཡོད་རེད། ཨིང་ལན་ལ་ཕེབས་ཆ་ཁ་ཅིག་ཨིང་ལན་ལ་ད་ལྟ་ University of ད་University of England London ལོན་ཌོན་མཐོ་སློབ་ལ་བོད་ཡིག་དགེ་རྒན་བྱེད་པ་ལ་རིག་འཛིན་དབང་པོ་ཕེབས་ཡོད་རེད། དེ་སྐབས་སུ་ཕེབས་པའི་སྐབས་སུ་རིག་འཛིན་དབང་པོ་ལགས་ཀྱིས་ད་ལོ་རྒྱུས་ཐོག་ལ་ཁུངས་ཡོད་པ་ག་ཚོད་རིག་འཛིན་དབང་པོ་ལགས་ཀྱིས་བོད་ཀྱི་པཱ་སི་པོར་བཏང་སྟེ་བོད་ཀྱི་ཕྱི་སྐྱོད་ལག་ཁྱེར་འཁྱེར་ཚེ་རིག་འཛིན་དབང་པོ་ལགས་ད་ལྟ་དེ་དབྱིན་ཇིའི་མཐོ་སློབ་ལོན་ཌོན་མཐོ་སློབ་ལ་བོད་ཡིག་གི་ཕལ་ཆེར་ཟླ་བ་10་ཙམ་བཞུགས་པ་རེད། ད་དེའི་ལོ་རྒྱུས་ཅིག་ཞུ་བ། དེའི་སྐབས་སུ་རོགས་པ་བྱེད་མཁན་ཚོ་ད་འདི་རེད། དེ་ཁོ་ཚོ་བྱས། ད་འདི་ལ་རིག་འཛིན་དབང་པོ་ལགས་ཕ་གིར་ད་ལྟ་དབྱིན་ཇི་ལུང་པ་ལ་1948ཀྱི་སྤྱི་ཟླ་11གི་ཚེས་པ་1ནས་ཀ་ལ་ཀ་ཏ་ནས་ཐོན་རེད། 1948ཀྱི་སྤྱི་ཟླ་12པའི་ཚེས་པ་1ལ་ཀ་ལོན་སྦུག་ལ་དེ་ག་ས་ཨིང་ལན་ལ་འབྱོར་ཏེ་University of London ལ་ཁོང་བོད་ཡིག་དགེ་རྒན་བྱེད་ག་རི་སར་ཆི་བྱེད་ག་དེ་རེད། དེའི་སྐབས་སུ་རིག་འཛིན་དབང་པོ་ལགས་ད་ག་འདྲས་ཕེབས་རེད་ཟེར་ཡ་དེ་1947གྱི 48ཀྱི་སྤྱི་ཟླ་11གི་ཚེས་པ་1གི་གསར་འགྱུར་འདི་ནང་ལ་ད་རིག་འཛིན་དབང་པོ་ད་ལྟ་ལོ་རྒྱུས་འདི་མང་པོ་ཅིག་བཀོད་ཡོད་རེད། འདི་ནང་རིག་འཛིན་དབང་པོ་ག་ཅི་ཡོད་ཟེར་ན་བོད་ཀྱི་པཱ་སི་པོར་འཁྱེར་བྱས་འགྲོ་རེད་ཟེར། འདི་ལྷག་པར་འདི་སྐབས་སུ་མི་གེ་ཀ་ལ་ཀ་ཏ་ནས་གསར་འགོད་པ་འདི་ཚོ་གིས་ཁྱོད་ཚོ་ག་རེ་བོད་ཀྱི་པཱ་སི་པོར་འདི་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་དེ་འདྲ་མཐོང་མ་མྱོང་ཟེར་ན་རིག་འཛིན་དབང་པོ་གིས་ལན་འདི་འདི་འདྲ་རྒྱབ་རེད་ཟེར། འདི་གཞུང་ཆེན་པོ་མཆོག་ནས་རང་ལྗོངས་སུ་ལག་བཟོ་བོད་ཤོག་རྒྱ་ཆེའི་སྤུས་ལེགས་ཐོག་ལམ་ཡིག་བྲི་རོགས་གནང་སྩལ་ཟེར། ད་ཁོ་ག་འདྲ་མི་འདྲ་བོད་ལ་བོད་ཤོག་ཆེན་པོ་ཡོད། ང་ཚོ་བསོད་ནམས་ཆེན་པོ་ཡོད་པའི་རྟགས་ཡིན་ཟེར་འདི་འདྲས་ཟེར་ལན་རྒྱབ་རེད་ཟེར་གྱི་འདུག་ལག་ཁྱེར་དེ། ད་ཡི་བརྒྱུད་རིམ་ཅིག་ཞིབ་འཇུག་བྱེད་པའི་ཁྲོད་ལ་ད་ལྟ་དེ་ཁོ་རང་གི་ལག་ཁྱེར་ག་པར་ཡོད་ཟེར་ཟེར་འོ་འདི་ད་དཀའ་ལས་ཁག་པོ་ཆགས་འདུག་དེ་ཅིག་བཤད། དེ་ལ་རིག་འཛིན་དབང་པོ་ད་ལྟ་དེ་དབྱིན་ལན་ཕེབས་པའི་སྐོར་ལ། ད་གསར་འགྱུར་མེ་ལོང་ལ་དེ་ཚོ་འཁོད་བསྡད་ཡོད་རེད་ད། དེ་ཚོ་དེ། 48སྤྱི་ཟླ་11 49 49 52དེ་ཚང་མ་ད་རིག་འཛིན་དབང་པོ་ཁོ་རང་སྒེར་གྱི་གནས་ཚུལ་རེད། ད་དེ་ལ་མ་གནས་ཚུལ་མང་པོ་ཡོད་ར། དེ་ནས་རིག་འཛིན་དབང་པོ་ལགས་1949ཟླ་བ་10པའི་ནང་ཚུར་ཀ་ལོན་སྦུག་ལ་ཚུར་འབྱོར་རེད། ཀ་ལོན་སྦུག་ལ་འབྱོར་ནས་1949ཟླ་བ་10པ་ནས་1951ཟླ་བ་3པའི་བར་ལ་ཕལ་ཆེར་ད་ལོ་གཅིག་དང་ཟླ་བ་གསུམ་བཞི་ཙམ་ཡང་མེ་ལོང་པར་ཁང་ལ་ཕྱག་ལས་གནང་རེད། འདིའི་སྐབས་སུ་ཕྱག་ལས་ག་རེ་གནང་ཡོད་ཟེར་ན། ཨ་ནི་ཡང་ཡིག་བྲིས་པ། ཞུ་དག་པ། དེ་ནས་གསར་འགྱུར་ཡིག་སྒྱུར། དེ་ནས་ཁོ་རང་གི་ཨིན་ཇི་ཏོག་ཙམ་མཁྱེན་གྱི་ཡོད་དེ་ན་ཨིན་ཇི་ནས་ཚུར་བསྒྱུར་ཡ། དེ་ཚོ་ལ་སོགས་པ་བྱས་ཡོད་རེད། ད་ཡིན་ནའི་དེ་བྱས་ཡོད་ཟེར་དེ་ཡིན་ནའི་ང་ཚོ་གི་ད་གོང་དུ་ཞུས་པ་ནང་བཞིན་རིག་འཛིན་དབང་པོ་གནང་བའི་མིང་དང་མཚན་འཁོད་པ་དེ་འདྲས་ང་ཚོ་གི་གལ་ཆེ་ཐུག་པ་ཡིན་ནའི་ཚོད་དཔག་བྱས་ན་རྒྱ་ཆེ་གནང་འདུག་ཟེར་བ་རེད། དེ་ནས་1951ནས་རིག་འཛིན་དབང་པོ་ཡང་ལས་མཚམས་བཞག་ནས་རིག་འཛིན་དབང་པོ་ལགས་ག་པར་ཕེབས་ཡོད་ཟེར་ན། ད་ནི་University of Ceylon ད་ནི་ཤྲི་ལངྐ་ལ་ཡང་1951སྤྱི་ཟླ་3པའི་ནང་ལ་ཤྲི་ལངྐ་ལ་ཕེབས་རེད། ཁོ་རང་ཆེད་མངགས་དེ་གདན་འདྲེན་ཞུ་བ་ཡོང་ཕར་བཞུགས་བྱས་ཕར་ཕེབས་བྱས་1951སྤྱི་ཟླ་3པ་ནས་དེ་དུས་ཡང་བོད་པཱ་སི་པོར་འཁྱེར་འགྲོ་རེད་ད། 1951ནས་1953སྤྱི་ཟླ་6པ་བར་དུ་ད་ཤྲི་ལངྐ་བཞུགས་རྗེས། ཨ་ནི་ལོ་གཉིས་དང་ཟླ་བ་གསུམ་བཞུགས་པ། ད་འདི་སྐབས་སུ་ཁོ་རང་གི་ཕྱག་ལས་མང་པོ་ཞེ་དྲག་གནང་དེ་ངས་ཞུ་མི་དགོས་བྱས་ར། དེ་ནས་1953སྤྱི་ཟླ་6པའི་ནང་ཨ་ནི་ཀ་ལོན་སྦུག་ལ་ཐེངས་བཞི་པ་དེ་རེད་ད། དེ་ཐེངས་རྗེས་དུ་ཐེངས་བཞི་པ་དེ་རེད། ཐེངས་བཞི་པ་དེ་འབྱོར། དེ་ནས་ད་མུ་མཐུད་ནས་ཁོ་རང་དགོངས་པ་མ་རྫོགས་བར་དུ་གསར་འགྱུར་མེ་ལོང་ནང་དུ་ཕྱག་ལས་གནང་བ་རེད། ད་1953ནས་63བར་ལོ་ད་10ཟེར་ར་10ཟེར་ཕྱག་ལས་གནང་རེད། ད་ཕྱག་ལས་ག་རེ་གནང་ཡོད་ཟེར་ན་ཕྱག་ལས་གཙོ་བོ་དེ་ཞུ་དག་རེད་གནང་བ། ཁོ་རང་ད་སུམ་རྟགས་དག་གསུམ་ཡག་པོ་བསྟི་གནང་རེད། དེ་ནས་ཁོ་རང་གི་གསར་རྩོམ་རིགས་མང་པོ་གནང་ཡོད་རེད། ད་དེ་ནས་ཁོ་རང་གིས་འགྱུར་མང་པོ་བསྒྱུར་ཡོད་རེད། ད་དེའི་ཏོག་ཙམ་མཁྱེན་གྱི་ཤེས་ཐུབ་ཀྱི་རེད། དཔེར་ན་སྐད་རིགས་བཞག་ནས་བོད་ཡིག་ནང་བསྒྱུར་བ་ཁོ་རང་ག་རེ་བསྒྱུར་རེད་ཟེར་ན་ཨིན་ཇི་ནས་ཚུར་བསྒྱུར་ཡོད་རེད། ཧིན་དི་ནས་ཚུར་བསྒྱུར་ཡོད་རེད། བལ་པོའི་སྐད་ནས་བསྒྱུར་ཡོད་རེད་ཁོང་། ཨ་ནི་པཱ་ལི་ནས་ཚུར་བསྒྱུར་ཡོད་རེད། ཨ་ནི་སཾ་སྐྲྀ་ཏ་ནས་བསྒྱུར་ཡོད་རེད། ཨ་ནི་ཤྲི་ལངྐ་ནས་སྐད་ནས་ཚུར་མང་པོ་བསྒྱུར་ཡོད་རེད། དཔེ་བཞག་ན་ད་ཁོ་རང་གིས་ད་དཔེ་བཞག་ན་ད་ཁུངས་སྐྱེལ་བ་ར། དཔེར་ན་ཁོ་རང་པཱ་ལི་ག་འདྲས་མཁྱེན་གྱི་རེད། ཧིན་དི་ག་འདྲས་མཁྱེན་གྱི་རེད། ཨ་ནི་སཾ་སྐྲྀ་ཏ་ག་འདྲས་མཁྱེན། ཤྲི་ལངྐ་ག་འདྲས་མཁྱེན་ཟེར་ན་ཁོ་རང་རང་གིས་དཔེ་བཞག་ན་ཁོ་རང་གིས་ད་ལྟ་དེ་བཀྲ་ཤིས་པའི་མདོ་ད་མདོ་དེ་ཚོ་མང་པོ་ཞིག་ཚུར་བོད་ཡིག་ནང་བསྒྱུར་བྱས་ན་གསར་འགྱུར་མེ་ལོང་ཁ་ཤས་བཀོད་ཡོད་རེད། དཔེ་བྱས་ན་བཀྲ་ཤིས་པའི་མདོ་ཟེར་ཏེ་58ཀྱི་གསར་འགྱུར་མེ་ལོང་ནང་བཀོད་ཡོད་རེད། དེ་ནས་བྲག་མགོ་མདོ་ཟེར་ཏེ་63གྱི་དེ་ནང་བཀོད་ཡོད་རེད། 63 བཀོད་པའི་དེའི་མཇུག་བྱང་ནང་ཁོ་རང་ག་རེ་གསུངས་ཡོད་རེད་ཟེར་ན། མདོ་འདི་ནི་པཱ་ལི་སྟེ་པཱ་ལི་ཨིན་ཧིན་གསུམ། པཱ་ལི་བྱས། ཧིན་དི་བྱས། ཨིན་ཇི་བྱས། འོ་འདི་གསུམ་གྱི་མ་དཔེ་དགུ་མདོ་ཞིབ་ནན་གྱིས་བོད་སྐད་ཐོག་སྐྱ་མང་འགྲོ་མང་རིག་འཛིན་དབང་པོའི་བཙུན་པ་པྲཛྙཱ་ཨ་ལོ་ཀ་རང་བསྒྱུར་ཅིང་དག་ཅིང་ཞུས་ཏེ་གཏན་ལ་ཕབ་པའོ་ཟེར། ད་འདིའི་སྐབས་སུ་དགེ་སློང་རིག་འཛིན་དབང་པོ་ལགས་དགེ་སློང་གྲུབ་ཚར་རེད། ད་དེ་ཡང་དགེ་སློང་རིག་འཛིན་ཁོ་རང་ལོ་རྒྱུས་ལ་ཁོ་རང་ ད་དེ་ཆོས་འཁོར་ལ་ག་འདྲས་བཞུགས་པ་རེད། དེ་གི་སྒྲུང་དེ་ད་མང་པོ་ཡོད། དེ་ངས་ཞུ་མི་དགོས་བྱས་ར། དེ་ད་དགེ་སློང་རིག་འཛིན་དབང་པོ་ལགས་ཀྱིས། ད་དགེ་སློང་རིག་འཛིན་དབང་པོ་དངོས་སུ་ཕྱག་ལས་གནང་བ་ང་ཚོ་ད་དཔེ་མིང་དངོས་སུ་གསལ་བའི་ཕྱག་ལས་གནང་ཡ་དེ་ད་ཁ་ཤས་ཤིག་དེ་ཉིད་ཞུ་གི་ཡོད། དཔེར་ན། དེ་ད་རིག་འཛིན་དབང་པོ་ལགས་དེ་རི་མོ་མཁས་པ་ཞེ་དྲག་ཡོད་རེད། རི་མོ་མཁས་པ་ཡིན་ཙང་ཙམ་པ་ཁོ་རང་གི་རི་མོ་གསར་འགྱུར་མང་པོ་བཀོད་ཡོད། དཔེ་བཞག་ན་འདི་ནང་དེ་1957གྱི་དེ་རི་མོ་གསར་འགྱུར་ནང་ལ། དགེ་སློང་རིག་འཛིན་དབང་པོ་ལགས་ཀྱིས་འདིར། མི་བདུན། མི་བདུན་གྱིས་ཐུན་མོང་གི་གྲུབ་བྱས་པའི་གླང་པོ་ཆེ་ཅིག་གྲུབ་ཡོད་རེད། ད་འདི་དགེ་སློང་རིག་འཛིན་དབང་པོ་ཡིན་པ་ག་ཚོད་ཧ་གོ་སོང་ན་ཕ་གིའི་ཟུར་འདི་ལ། དེ་མི། ད་འདི་ངས་ཆེན་པོ་ཞིག་བཏང་ཐུབ་མི་འདུག་འོ་འདི་འདུག་འདི། རི་དབང་པས་བྲིས་ལ་འདུག་རི་དབང་པས་དེ་གི་སྒང་ལ་རིག་འཛིན་དབང་པོ་ཟེར་དེ་རེད། ད་ཁོ་རང་གིས་འདི་བྲིས་ཡོད་རེད། ཁོ་རང་གིས་འདི། འོ་ད་ཁོ་རང་གིས་འདི་བྲིས་འདུག་འདི་བྲིས་པའི་ད་ཁུངས་དེ་ཡོད། ཁུངས་དེ་རིག་འཛིན་དབང་པོ་འདི་བྲིས་ཡོད། ད་འདི་འདི་ལ་ག་རེ་བྲིས་ཡོད་ཟེར་ན། འདི་གི་ཉིན་གོང་ལ་ཞུས་པ་ནང་བཞིན། གཅིག་མཐུན་ནི་སྟོབས་ཤུགས་ཡིན། ཚང་མ་མཐུན་སྒྲིལ་བྱེད་དགོས་རེད། མཐུན་སྒྲིལ་བྱས་པ་ན་ང་ཚོ་ལ་སྟོབས་ཤུགས་ཡོད་རེད་ཟེར་འདི་ཁོ་རང་གིས་བྲིས་ཡོད་རེད། ད་འདི་ད་འདི་དེ་ནང་དོན་ཚང་མ་ཡོད། ད་ཡིན་ནའི་ད་ལྟ་འདི་མི་བདུན་འདི་མདོ་སྟོད་སྨད་དབུས་གཙང་སྟོད་མངའ་རིས་སྐོར་འོ་འདི་ཚང་མ་གི་མཚོན་དོན་མི་བདུན་དེ་ལག་སྦྲེལ་བྱས་པ་ཡིན་ན་གླང་པོ་ཆེ་གྲུབ་པ་ནང་བཞིན་ང་ཚོ་གི་ད་མདོ་དབུས་ཁམས་གསུམ་ཚང་མ་ཨ་ནི་རྡོག་རྩ་གཅིག་སྒྲིལ་བྱས་པ་ཡིན་ན་གླང་པོ་ཆེ་སྟོབས་ཤུགས་ནི་སྒྲུབ་ཐུབ་ཀྱི་རེད། སྟོབས་ཤུགས་དེ་གྲུབ་སོང་ན་ང་ཚོ་གི་རྒྱལ་ཁ་དེ་ལོན་གྱི་རེད། རང་བཙན་ཐོབ་ཀྱི་རེད། རང་བཙན་ལེན་ཐུབ་ཀྱི་རེད་ཟེར་ད་ཁོ་རང་གིས་ཤུགས་ཆེན་པོ་གསུངས་ཡོད་རེད། འདི་ད་ལྟ་དེ་ཕ་གིའི་ནང་དོན་ཏོག་ཙམ་འདུག་རེད། གོང་གསལ་རི་མོ་དེ་དག་ནི་གཅིག་མཐུན་གྱི་ལག་སྦྲེལ་དཔེ་ཞིག་བསྟན་པ་ཡིན། དེ་ནི་མི་བདུན་གྱིས་གཅིག་མཐུན་གྱི་ལག་སྦྲེལ་ལས་གྲུབ་པའི་གླང་པོ་ཆེའི་གཟུགས་བརྙན་མཛེས་པ་ཞིག་ཐོན་པ་ཡིན། དཔེ་དེ་བཞིན་དུ་དེ་བོད་རིགས་སེར་སྐྱ་ཆེ་ཕྲ་ཚང་མས་ཕན་ཚུན་ལག་སྦྲེལ་གྱིས་གཅིག་མཐུན་བྱུང་ན་འདི་བྲིས་ཡོད་རེད། ད་འདི་འོག་ལ་མང་པོ་ཡོད། ད་འདི་བྲིས་ར། ཁོ་རང་གི་འདི་འོག་ལ་སྡོམ་དེ་ག་དེ་ངས་མགོ་མགོ་ལ་བསྟན་སོང་འདི་ལ་རེད་ད། དཔེ་མཐུན་སྒྲིལ་བྱས་ན། ད་ལྟ་མདོ་དབུས་ཁམས་གསུམ་ཚང་མ་མཐུན་སྒྲིལ་བྱས་ན་གླང་པོ་ཆེ་གྲུབ་པ་ནང་བཞིན་ཟེར་ནང་བཞིན་ད་འདི། ས་རྡུལ་ལས་ནི་རི་རབ་དང་། ང་ཚོ་ད་རིའི་རྒྱལ་པོ་རི་རབ་ཟེར་ས་རྡུལ་ཕྲ་མོ་མང་པོ་གྲུབ་བྱ་རྒྱུ་འདུག་ར། ཆུ་ཟེར་དེ་ཆུ་གི་རྡུལ་ཕྲན་མང་པོ་ཕྱོགས་གཅིག་ནས་ད་ཚུར་སྤུངས་བྱས་ཆུ་གྲུབ་དགོས་ར། འོ་འདི་ནང་བཞིན་དཔེ་དེ་ནང་བཞིན་དུ་ད་ང་ཚོ་མདོ་དབུས་ཁམས་གསུམ་སྟོད་མངའ་རིས་ནས་ད་མ་ཡིན་པ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་པ་ཡིན་ན་ང་ཚོ་ལ་སྟོབས་ཤུགས་ཡོད་རེད་ཟེར། ད་འདི་ས་རྡུལ་ལ་ནི་རི་རབ་དང་། ཆུ་རྡུལ་ལ་ནི་རྒྱ་མཚོ་བཞིན། བོད་རིགས་གཅིག་མཐུན་འདུས་གྱུར་ན། རང་དབང་རྒྱལ་ཁབ་བརྟན་པར་ཤོག་ཟེར་དེ་རེད། དེ་1957ལོ། དེ་ནས་ཁོ་རང་གིས་ཡང་འདི་གལ་ཆེན་པོ་གཟིགས་བྱས་1961ལོ་གི་གསར་འགྱུར་མེ་ལོང་ནང་ལ་ཡང་བསྐྱར་འདི་བཀོད་ཡོད་རེད། བཀོད་དུས་ཙམ་པ་ཡང་ནང་དོན་ཏོག་ཙམ་འགྱུར་བ་དང་། ནང་དོན་འགྱུར་བ་བཏང་བ་ཚིག་གི་ཡང་བརྗོད་བྱ་དེ་ལོགས་ཀ་བཏང་ཡོད་རེད། ཡང་འདི་ནང་དུ་ཤུགས་ཆེ་གསུངས་ཡོད་རེད། དཔེ་བཞག་ན། རང་ཅག་བཅས་ཆོལ་ཁ་གསུམ་གྱི་མི་མང་སེར་སྐྱ་ཆེ་ཕྲ་ཚང་མ་ཕན་ཚུན་རང་རང་གི་ཞེན་འཁོན་འཛིན་སེམས་བཞག་ནས་གཅིག་མཐུན་དམ་གཙང་གནང་ན། དེ་ནས་རྗེ་འབངས་ཚང་མ་རྡོག་རྩ་གཅིག་སྒྲིལ་གྱིས་མཉམ་འདུས་གོང་བུ་གཅིག་ཏུ་གྱུར་པས། མཐུན་སྒྲིལ་གླང་པོ་ཆེ་ལྟ་བུ་སྟོབས་ཤུགས་ཀྱང་ང་ཚོས་ལོན་ཐུབ་ཀྱི་རེད། སྟོབས་ཤུགས་དེ་ལོན་ཐུབ་ན་ང་ཚོ་རང་དབང་རང་བཙན་གྱི་རྒྱལ་ཁབ་སླར་གསོ་ནས་གནམ་བསྐོས་དགའ་བ་དགའ་ལྡན་གཞུང་གི་རང་ཞལ་གསར་དུ་ངོམ་ནས་རྗེ་འབངས་ཚང་མ་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་ཞིང་། ངོ་ལོག་དེ་ཕ་རོལ་ལོག་འདྲེན་གནོད་སྦྱིན་སྤྱང་མོ་དཔའ་མོ་དམག་མོ་ར་དམག་མོ་བཙན་གནོན་ངམ་སེལ་བྱེད་པ་མཐའ་ཕུད་གཏོང་ཐུབ་ཀྱི་རེད། དེ་འོག་ཏུ་སྡོམ་འདི་ལ་ཁོས་ག་རེ་གསུངས་ཟེར་ན་ཐ་མ་ད་དེ་གཅིག་མཐུན་གླང་པོ་སྟོབས་དང་མཚུངས་ཟེར། གཅིག་མཐུན་བྱས་པ་ན་གླང་པོ་ཆེའི་སྟོབས་ནང་བཞིན་རེད། མི་མཐུན་བྱེ་མའི་ཆང་བུ་བཞིན་དུ་ཐིལ་ཟེར། འོ་འདི་ཁོ་རང་སྡོམ་དུ་གསུངས་ཡོད་རེད། དེ་ནས་རིག་འཛིན་དབང་པོ་ལགས་ཀྱིས་དེ་ནས་ཚིག་གི་ད་ལྟ་གསར་འགྱུར་མེ་ལོང་ནང་ད་ལྟ་ད་འདི་ནང་བཞིན་ད་1959གི་ད་ལྟ་གསར་འགྱུར་གྱི་རི་མོ་ནང་ལ་ད་ཁོ་རང་གིས་འདི་ཅིག་བཀོད་ཡོད་དེ། ད་འདི་རིག་འཛིན་དབང་པོ་ཡིན་པའི་ཁུངས་ག་འདྲ་སྐྱེལ་བ་སོགས་དེ་ཕིའི་སུ་དེ་ཕིའི་རིགས་ལ་དོ། ད་འདི་ཏོག་ཙམ་གོ། ད་ཁུངས་སུ་སྐྱེལ་བ་ད་ཡང་འདི། RIIG རིགས་ཟེར་ན་རིག་འཛིན་དབང་པོ་རིགས་འདི་རེད། ད་འདི་ད་མང་པོ་ཡོད་ཆོག་ར། ཡིན་ན་ད་ཁོ་རང་དེ་ཡོད་ཆོག་ད་ཡིན་ད་ཁུངས་གཞན་པ་སྐྱེལ་བ་མིང་འདི་འདུག་ད་དེ་ཡིན་ཙང་དེའི་སྐབས་སུ་ད་རྒྱ་དམར་གྱིས་བོད་ས་ཡོངས་རྫོགས་བཙན་བཟུང་བྱས་ཡོད་ར། བྱེད་དུས་ཙམ་པ་ད་རྒྱ་གར་གཞུང་གིས་དངོས་གནས་ང་ཚོ་རྒྱ་གར་གཞུང་གིས་རྒྱབ་སྐྱོར་ད་བྱེད་དགོས་ཟེར་དེ་ཡོད་མ། ད་ཡིན་ནའི་ད་རྒྱ་གར་གཞུང་གིས་ད་གང་ཐུབ་རོགས་སྐྱོར་བྱས་པ་ར། ཡིན་ནའི་རྒྱ་གར་གཞུང་ད་དེ་ཚོ་རོགས་སྐྱོར་བྱེད་མི་དུས་ཙམ་པ་ད་དེ་ལ་ད་ལྟ་དེ་རིག་འཛིན་དབང་པོ་ལགས་ཀྱིས་ད་ཟུར་ཟའི་རི་མོ་དེ་བྲིས། ད་ལྟ་དེ་ཕ་གིའི་ས་དྷུ་ཅིག་འདུག་བ། ས་དྷུ་དེ་རྒྱ་གར་ཡིན་པའི་ཁུལ། རྒྱ་གར་དེ་ཏིང་ངེ་འཛིན་དང་མཉམ་པར་ཞོག་འདུག་ཤག་ལ། ཏིང་ངེ་འཛིན་དང་མཉམ་པར་བཞག་ཤག་ ད་དེ་འདི་ད་ཁོ་རང་འོག་ལ་དེ་ཡིག་འདི་བྲིས་འདུག་ཧེ་ཧེ། གངས་ཅན་རི་བོ་འདབས་སུ་ནི། འཕགས་ཡུལ་བདེ་མཆོག་ནེ་རུ་མཆོག་འཛམ་གླིང་ཞི་བདེའི་སྒོ་འབྱེད་དུ། ཚུལ་ཁྲིམས་ལྔ་ཡི་ཏིང་འཛིན་སྒོམ། ཚུལ་ཁྲིམས་ལྔ་ཡི་ཏིང་འཛིན་སྒོམ་ཟེར་ཡ་དེ་ད་ལྟ་དེ་1954ལོ་ལ་རྒྱ་གར་དང་དེ་རྒྱ་ནག་ནས་པཱན་ཆ་ཤཱིལ་ཟེར་ཡ་དེ་དོན་ཚན་ལྔ་ཡི་སྒོ་ནས་དེ་ཆིངས་མཐུན་བཞག་འོ་དེ་ཟེར་བ། ད་དེ་གང་ཁོ་སྒོམ་བསྡད་བཞག་ཟེར་ཏེ། ཚུལ་ཁྲིམས་ལྔ་ཡི་ཏིང་འཛིན་སྒོམ། རྒྱ་ཧིན། རྒྱ་ཧིན་ཞི་མཐུན་མཉམ་གྲོས་ཕྱིར། སྤུན་རྒྱལ་བོད་དེ་དམྱལ་བ་བཏང་ཟེར། ད་ཁོ་གཉིས་མཉམ་དུ་བྱས་ཏེ་བོད་དེ་དམྱལ་བ་བཏང་སོང་ཟེར་བ། ད་ཁོ་གི་ཨ་རེ། ཏིང་འཛིན་བདེ་བ་རབ་མྱོང་བས། བདེ་མཆོག་འགྲོ་ལ་སྙིང་རྗེ་སྒོམ། ད་ཏིང་ངེ་པཱན་ཆ་ཤཱིལ་ལ་མགོ་འཐོམ་མ་བསྡད། ང་ཚོ་བོད་ལ་རོགས་སྐྱོར་བྱེད་ཟེར་ཏེ་ཁོ་རང་གིས་འདུག་སེ་དངོས་སུ་བྲིས་ཡོད་རེད། ད་འདི་ཟེར་དེ་རི་མོ་དེ་རིག་འཛིན་དབང་པོ་བས་ཁུངས་ག་འདྲས་སྐྱེལ་ཡིན་ཟེར་ན། རིག་འཛིན་དབང་པོ་ལགས་ཀྱིས་ད་འདི་ས་ཡིག་ཟེར་བ་ར། འོ་དེ་འདྲས་ཞིག་རག་གི་ཡོད་རེད། དཔེ་བཞག་ན་ད་ལྟའི་དེ་མདོ་སྨད་དགེ་འདུན་ཆོས་འཕེལ་གྱི་རབ་བྱེད་དེ་སྐྱབས་རྗེ་ཀིརྟི་རིན་པོ་ཆེ་གིས་བྲིས་གནང་ཡོད་རེད། བྲིས་གནང་བྱས་དེའི་སྐབས་སུ་བཅར་འདྲི་ཅིག་ད་ལྟ་དགེ་སློང་རིག་འཛིན་དབང་པོ་ལ་གནང་ཡོད་རེད། དེ་ནང་ལེ་ཚན་ཅིག་དེ་ཚོ་ཕྱིས་སུ་ད་དེ་སྐྱབས་རྗེ་ཀིརྟི་རིན་པོ་ཆེ་རེད། ཡང་ན་བོད་ཀྱི་དཔེ་མཛོད་ཁང་གི་དེ་དེབ་དེ་ཕར་རིག་འཛིན་དབང་པོ་ལ་ཕུལ་འདུག་ཨ། རིག་འཛིན་དབང་པོ་ལགས་ཀྱིས་འདི་སྒང་ལ་ཁོ་རང་གི་མཚན་རྟགས་དེ་བཀོད་རེད། མཚན་རྟགས་གསུམ་བཞི་བཀོད་རེད། དང་པོ་དེ་ཕི་ཟུར་ཟུར་དེ་དེ་ཇི་རིག་ལ་དང་དགེ་སློང་རིག་འཛིན་ཟེར་དེ་ར། གཞན་པ་དེ་ད་ལྟ་དེ་ཤྲི་པུ་ན་ལོག་ཟེར་དེ་ཁོ་རང་། ད་ཁོ་རང་དགེ་སློང་ཡིན་ན་ཁོ་རང་ལྷ་ས་སྐྱེས་རེད། ད་ཐེག་པ་ཆེན་པོ་ཆོས་བྱེད་སོ་ག་སོ་ཡིན་ན་ཁོ་རང་ཕྱིས་སུ་དགེ་སློང་སེར་པོ་གི་ཆོས་གོས་བཞུགས་རེད། ཞུ་དུས་ཙམ་པ་ཁོ་རང་མིང་ག་རེ་བཏགས་རེད། དེ་ཇ་ན་ཤྲི་པ་ན་ལོ་ཀ་ཟེར་དེ་མིང་དེ་བཏགས་རེད། འོ་དེ་གཅིག་ར། དེ་ནས་ཁོ་རང་ནམ་རྒྱུན་ནས་སྒྲོལ་མ་ལ་ད་ཡི་དམ་གཙོ་བོ་སྒྲོལ་མ་དང་བསྟེན་གྱི་ཡོད་རེད། དེ་ཙམ་པ་ཁོ་རང་མིང་ནམ་རྒྱུན་སྒྲོལ་འབངས་ཟེར། སྒྲོལ་མའི་འབངས་ཟེར། ཁོ་རང་སྒྲོལ་འབངས་རིག་འཛིན་དབང་པོ་ཟེར། ངས་དེ་དང་པོ་དང་པོ་ཞིབ་འཇུག་མ་བྱས་པའི་སྔོན་ནས་སྒྲོལ་འབངས་རིག་འཛིན་དབང་པོ་ཟེར་ཁྱིམ་ཚང་གཅིག་གི་མིང་ཡིན་གྱི་རེད་བསམ་སོང་ཨ། ཨ་ནི་ཡར་ཞིབ་འཇུག་བྱས་མར་ཞིབ་འཇུག་ཡིན་ཡ་དེ་འདི་མ་རེད་དོ། ཁོ་རང་སྒྲོལ་མ་ལ་དད་པ་ཞེ་པོ་ཅིག་བྱས། སྒྲོལ་མའི་གི་འབངས། སྒྲོལ་མ་ཡི་དམ་གཙོ་བོ་བསྟེན་པའི་སྒོ་ནས་ཡིན་ཙང་། ཨ་ནི་ཕ་གི་སུ་དེ་བོད་ཡིག་བྲིས་དང་བོད་དབུ་ཅན་དེ་འབྲུ་ས་བྲིས་འདུག་ཨ། སྒྲོལ་འབངས་རིག་འཛིན་དབང་པོ་ཟེར། འོ་དེ་ཡིན་ཙང་ད་དེ་ཚོ་ལ་རྒྱུ་མཚན་ལ་བརྟེན་བྱས་དེང་གི་རི་མོ་དེ་གི་རིག་འཛིན་དབང་པོ་ལགས་ཀྱི་ཡིན་པ་ཐག་བཅད་ཐུབ་པ་རེད། དེ་ནས་ད་ལྟ་1959གི་སྤྱི་ཟླ་དགུ་པའི་ནང་ཡང་བསྐྱར་རི་མོ་དེ་ཏོག་ཙམ་འགྱུར་བ་བཏང་རེད། དེང་གི་ཡིན་ན་ད་ལྟ་རྒྱ་གར་གྱི་དེ་རྒྱ་གར་སཱ་དྷུ་བྷ་བ་དེ་ཏིང་ངེ་འཛིན་སྙོམས་པར་ཞུགས་འདུག་ར། ད་ཏིང་ངེ་འཛིན་ཁོ་ལྡང་བསྡད་ཡོད་རེད། ཧང་སང་བསྡད་ཡོད་རེད། ག་རེ་ཟེར་ན་དེ་དེ་དུས་ཙམ་པ་རྒྱ་ནག་གི་59ལོ་ལ་དཔེ་དེ་ལ་དྭགས་ལ་དམག་རྒྱག་དུས་དེ་ཕའི་ཟུར་དེ་ཕའི་ཟུར་དེ་གི་གསར་འགྱུར་ནང་ཡོད་རེད། དེ་ནི་སྟོད་ཕྱོགས་ནས་ད་སྟོད་ཕྱོགས་ནས་ལ་དྭགས་ཕྱོགས་ལ་རྒྱ་ནག་གི་དམག་བརྒྱབ། རྒྱ་གར་ལ་དཀའ་ངལ་ཞེ་པོ་འཕྲད་སོང་པ། གཞི་ནས་ད་ནི་དེ་དཔེ་རྒྱ་གར་གཉིད་ལས་སད་བཞག་འོ་འདི་ཟུར་ཟའི་རི་མོ་འདི་ཡང་འདི་བྲིས་ཡོད་རེད། ད་ཏིང་ངེ་འཛིན་ལ་དཔེ་སད་བཞག་འོ་དེ། དེ་ནས་རིག་འཛིན་དབང་པོ་ལགས་ཀྱིས་1962ལོ་ལ་ད་ལྟ་དེ་གསར་འགྱུར་མེ་ལོང་ལ་ཟུར་ཟའི་རི་མོ་ཅིག་ག་རེ་བྲིས་ཡོད་ཟེར་ན། དེ་མའོ་ཙེ་ཏུང་ལ་མིང་འདི་ལྟར་བཏགས་འདུག་དམག་ཙེ་ཏུང་ཟེར། ཙེ་ཏུང་ཟེར་བཏགས་འདུག་ད་ཁོ་རང་ག་རེ་མའོ་ཙེ་ཏུང་གིས་དེ་ཡི་ག་ཕྱིར་བོད་ཟེར་བ་མ་ཚད་དེ་ནས་ག་རེ་འབྲས་ལྗོངས། ཨ་སམ། འབྲུག་འོ་འདི་ཚང་མ་ཟ་ཡ་གི་འཆར་གཞི་འདུག་ཟེར། ཁོ་རང་གི་ཟུར་ཟའི་རི་མོ་བྲིས། འདི་ཟུར་ད་པའི་རིགས་བྲིས་འདུག་རེད། འོ་འདི་ཚང་མ་དེ་ཚང་དེ་ནང་དོན་ནམ་རྒྱུན་བཤད་དུས་ཙམ་པ་རྒྱ་ནག་དེ་གི་བོད་ཟ་བ་མ་དེ་གཡས་གཡོན་གྱི་བལ་པོ། འབྲས་ལྗོངས། ལ་དྭགས། མོན་འདི་ཚང་མ་ཟ་ཡ་གི་དེ་འདོད་རྔམ་དེ་ཡོད་རེད་ཟེར་དེ་སྐད་ཆ་དེ་གནའ་སྔ་མོ་ནས་འདུག་ཨ། དེ་རིག་འཛིན་དབང་པོ་ལགས་ཀྱིས་དེ་རི་མོ་དེ་བྲིས་ཡོད། དེ་ནས་མ་ཟད་དེ་རི་མོ་ཕར་ཕྱོགས་ཕྱོགས་དང་ཡང་དེ། ད་རྒྱ་མི་གིས་ཕྱོགས་གཅིག་ནས་ཚུར་རྒྱ་གར་ལ་ལག་པ་བཏང་གི་རེད། ཡིན་ནའི་རྒྱབ་ནས་རྒྱ་གར་གྱིས་རྒྱ་གར་དེ་ཟ་ཡ་གི་འདོད་པ་ཡོད་རེད། ཁྱོད་ཚོ་གཟབ་གཟབ་བྱེད་དགོས་རེད། འོ་དེའི་ཟུར་ཟའི་རི་མོ་དེ་བྲིས་ཡོད་རེད། དེ་འདྲའི་ཟུར་ཟའི་རི་མོ་མང་པོ་བྲིས་དུས་ཙམ་པ་དེ་གའི་སྒང་ལ་ཞུ་བ་རྣམ་པ་ཚོ་གསུངས་སོང་ཨ། རྒྱ་མི་ལ་དེ་ཞེ་པོ་ཅིག་གནོད་ཀྱི་ཡོད་རེད། རྒྱ་མི་ལ་ཞེ་པོ་ཅིག་གནོད་དུས་ཙམ་པ། དེ་དུས་ཙམ་པ་རྒྱ་མི་གིས་ད་ལྟ་རིག་འཛིན་དེ་ད་བ་བུ་མཐར་ཕྱིན་ལགས་ལ་དེ་གསར་འགྱུར་མེ་ལོང་འདིའི་ཐོག་ལ་ད་བོད་ལ་རྒྱ་ནག་གིས་བཙན་འཛུལ་བྱས་པ་དང་བོད་ལ་མནར་གནོན་བཏང་གི་ཡོད་པ་དང་རྒྱ་ནག་ལ་སྐྱོན་བརྗོད་མ་བྱེད། ང་ཚོ་ཁྱོད་རང་ལ་ད་དེ་གསར་འགྱུར་མེ་ལོང་འདིའི་ཐོག་ལ་ཡིན་ན་རེད། དངུལ་སྤྲད་དགོས་ན་རེད། ག་རེ་བྱེད་ན་བྱེད་ཡིན་ཟེར་ཡ་དེ་ད་རྣམ་པ་ཚོ་མང་པོ་གསུངས་དང་། འོ་དེ་ཚང་མ་གནད་འགག་ག་པར་ཐུག་ཡོད་ཟེར་ན་ཚང་མ་དགེ་སློང་རིག་འཛིན་དབང་པོ་གནང་གི་ཡོད་རེད་དེ། དེ་ཡང་རིག་འཛིན་དབང་པོ་གནང་བའི་རྒྱུ་མཚན་ག་རེ། དེའི་སྐབས་སུ་ད་1963ཟེར་བ་བུ་མཐར་ཕྱིན་དེ་དགུང་ལོ་73། 73དེ་སླེབས་ཚར་ར། ད་དེ་དུས་ཙམ་པ་ད་བདུན་དུས་གསུམ་དུས་ཙམ་པ་ད་གནའ་སྔ་མོ་ཡིན་དུས་ཙམ་པ་ག་རེ་ནས་ཕྱག་ལས་གནང་དཀའ་ལས་པོ་དེ་ཙམ་པ་དེ་སྐབས་སུ་རིག་འཛིན་དབང་པོ་འགན་གཙོ་བོ་འཁྱེར་དགོས་རེད། དཔེར་ན་དེ་གསང་སྤྱོད་སྨོན་ལམ་ཕྱོགས་ཚང་མ་ལ་ལྟ་བ་ན་དེ་51། ད་རིག་འཛིན་དབང་པོ་ལགས་དཔེར་ན་53ལས་ཀ་བྱ་ཤུགས་ཆེན་པོ་འགོ་བཙུགས་སོང་ང་། དེའི་སྔོན་གྱི་སྐོར་དེ་ལ་བོད་ཀྱི་ལོ་རྒྱུས་ཉུང་ཉུང་རེད། བོད་ཀྱི་ལོ་རྒྱུས་ཉུང་ཉུང་། བོད་ཀྱི་ལོ་རྒྱུས་ཡོད་པ་ཡིན་ན་སྤྱིར་བཏང་གནས་ཚུལ་ཙམ་མ་གཏོགས་དེ་འདྲའི་གསུངས་ཡོད་མ་རེད། ད་དེ་ནས་མར་བོད་ལ་རྒྱ་མི་གིས་བཙན་གནོན་བཏང་བ་དང་བོད་རང་བཙན་ཡིན་པ་དང་དེའི་སྐོར་དེ་འདྲ་མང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 ་བཏང་གི་ཡོད། ད་རིག་འཛིན་དབང་པོ་ལགས་ད་དེ་བྱེད་ར། ད་དེ་རྒྱ་མི་ལ་ཟུར་ཞིག་བྱས་སོང་། དེ་འདྲ་ད་གལ་ཆེ་ཅིག་ལ། 1957ལོ་ལ་རྒྱལ་བ་རིན་པོ་ཆེ། 56གི་ར། 56གི་ལོ་མཇུག་དང་57ལ་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ད་ལྟ་དེ་སྟོན་པ་མྱ་ངན་ལས་འདས་ནས་དེའི་མཛད་སྒོ་ལ་ཕེབས་ཡོད་ར། ཕེབས་དུས་ཙམ་པ་རྒྱལ་བ་རིན་པོ་ཆེ་ཕར་ཕེབས་ནས་1957སྤྱི་ཟླ་2པའི་གི་ཏ་རིག་13ལ་ད་ལྟ་ད་རྒྱལ་བ་རིན་པོ་ཆེ་མཚན་ཐོག་ནས་བོད་གཞུང་གི་མཚན་ཐོག་ནས་དཔལ་ལྡན་ནེ་རུ་བོད་ལ་ཕེབས་རོགས་བྱེད་ཞུས་ཡོད་རེད། དེ་ཞུས། དེ་ཞུ་བ་མ་ཟད་དེ་ལ་ཕྱིས་སུ་ནེ་རུ་གིས་ཞལ་བཞེས་གནང་ཡོད་རེད། ཞལ་བཞེས་གནང་ར། ཡིན་ནའི་ཕྱིས་སུ་ཕེབས་ཐུབ་ཡོད་མ་རེད། བྱས་ཙང་རྣམ་པ་ཚོས་འདི་སྐོར་ལ་ཞིབ་འཇུག་སྤྱིར་བཏང་ངེད་ཀྱིས་ད་ལྟ་དེ་གི་དམིགས་བསལ་དུ་གལ་ཤུགས་ཆེན་པོ་དོ་སྣང་བྱས་མེད། ཡིན་ནའི་ད་ལྟ་དཔལ་ལྡན་ནེ་རུ་བོད་ལ་ཕེབས་པའི་སྐོར་གྱི་ལོ་རྒྱུས་འདི་སྐོར་ལ་ང་ཚོ་གིས་ཉམས་ཞིབ་བྱས་པ་ཡིན་ན་འདི་ཉམས་ཞིབ་མང་པོ་བྱས་འདུག་ཡང་དེ་ལོ་རྒྱུས་སྟོང་ཆ་ཞིག་རེད་ཤག་ད་ལྟའི་གསང་སྤྱོད་མེ་ལོང་ནང་ལ་ད་ལྟ་འདིའི་སྐོར་ལ་གསར་འགྱུར་ག་ཚོད་ཐོན་ཟེར་ན། 57། སྐར་མ་ག་ཚོད་འདུག་སྐར་མ་5འདུག་དེ་གསར་འགྱུར་དེ་གསུམ་བཞི་ཐོན་འདུག་ད་ཚད་ཀྱི་མ་རེད། དེའི་ད་ལྟའི་དེའི་བསྟོད་པ་ཅིག་འདུག་ད་ལྟ་དེའི་བསྟོད་པ་ཅིག་ལ་ག་རེ། ལྷ་ཆེན་པོ་ཁྱབ་འཇུག་གི་འཇུག་པ་བཅུ་དང་སྦྱར་བའི་བསྟོད་ཚིག་སྦྲང་རྩི་དཔལ་ལྡན་ཟེར་དེ། དེ་ག་རེ་དཔལ་ལྡན་ནེ་རུ་བོད་ལ་ཕེབས་ཡག་གི་ཆེད་དུ་རྟེན་འབྲེལ་གྱི་ཆེད་དུ་ད་དགེ་སློང་རིག་འཛིན་དབང་པོས་བརྩམས་བཞག་རེད་དེ། ནི་དཔལ་ལྡན་ནེ་རུ་དེ་ད་ལྷ་ཁྱབ་འཇུག་གི་འཇུག་པ་བཅུ་དང་སྦྱར་ནས་ཡང་ག་རེ་ཟེར་བ་རེད། ད་ག་རེ་ཤུགས་རྒྱག་དགོས་ཟེར་ན་དཔལ་ལྡན་ནེ་རུ་བོད་ལ་ཕེབས་ཡག་དེ། ད་ང་ཚོ་རྣམ་པ་མཁྱེན་གྱི་བ་རེད། དཔལ་ལྡན་ནེ་རུ་བོད་ལ་ཕེབས་མ་ཐུབ་ག་པར་ཕེབས། འབྲུག་ལ་ཕེབས་རེད། ད་དེ་མཁྱེན་གྱི་བ། འབྲུག་ལ་ཕེབས་ན་ག་ཅི་རེད། འབྲུག་དེ་ད་ལྟ་བར་དུ་རང་བཙན་གཙང་མ་གནས་ཐུབ། རྒྱ་མི་གིས་བཙན་འཛུལ་བྱེད་མ་ཐུབ་པ་དེ་དེ་དུས་དཔལ་ལྡན་ནེ་རུ་ཕར་ཕེབས་ནས་དེ་ལ་བརྟེན་ཏེ་བྱུང་བ་རེད། ད་དེ་དང་རྒྱུ་རྐྱེན་མང་པོ། རྒྱུ་རྐྱེན་གཙོ་བོ་གཅིག་འདི་རེད། དེ་ཙང་ང་ཚོ་དེ་བོད་ལ་ཕེབས་ཐུབ་ཡོད་མ། དེ་གྱོང་གུད་ཆེན་པོ་རེད། ད་དེ་ལོ་རྒྱུས་ཞིབ་འཇུག་མང་པོ་བྱས་དེ་ར། ད་དེ་རིག་འཛིན་དབང་པོ་ལགས་ཀྱིས་རི་མོ་དང་འབྲེལ་ནས་དེ་ད་རྒྱ་མི་ལ་སྐྱོན་བརྗོད་དེ་འདྲ་མ་ཡིན་པ། གསར་འགྱུར་དངོས་སུ་སྒོ་ནས་དཔེ་མང་པོ་སྐྱོན་བརྗོད་གནང་ཡོད་རེད། དཔེ་བཞག་ཟེར་ན་གསར་འགྱུར་མེ་ལོང་ནང་ལ། བོད་ལ་རྒྱ་དམར་གྱིས་བཙན་འཛུལ་ག་འདྲ་བྱས་པ་རེད་ཟེར། དེ་དུས་ལོ་རྒྱུས་དཔེ་མང་པོ་འདུག་ད་ལྟ་ཤུགས་རྒྱས་པོ་འདུག་དེ་ནས་དཔེར་ན་དང་ཐོག་དེ་ཡོད། སྔོན་ཤིམ་ལ་དབྱིན་བོད་རྒྱ་གསུམ་གྱི་རྒྱལ་ཁབ་སོ་སོའི་སྐུ་ཚབ་ལྷན་འཛོམས་ཀྱི་གྲོས་མོལ་དང་ཆིངས་ཤག་དེ་ཡི་དཔེ་ལེ་ཚན་རིམ་པ་མང་པོ་བཀོད། ད་དེ་དོན་དག་ག་རེ་འགྲུབ་དགོས་ཟེར་ན། བོད་འདི་རང་བཙན་གཙང་མའི་རྒྱལ་ཁབ་ཡིན་པ་དེ་མང་པོ་འགྲུབ་ཀྱི་ཡོད་རེད། དེ་ནས་འདིའི་འོག་ལ་བོད་ཀྱི་གནས་ཚུལ། བོད་ཀྱི་གསར་འགྱུར། རྒྱ་དམར་གདོང་འདྲེ་རྒྱབ་གདོང་ཟེར་ཡ་དང་། བོད་རྒྱལ་ཁབ་རྒྱལ་གྱུར་ཅིག་ཟེར་ཡ་དེ་དང་། དེ་ནས་འོག་ལ་ད་ལྟ་འདི་བོད་རང་དབང་ཞི་བའི་སྒྲུང་གཏམ་ཟེར་ཡ་དང་། འོག་ལ་ག་རེ་ད་ལྟ་དེ་དཔེ་མཚོན་ཙམ་རེད། ཨ་ནི་རྒྱ་དམར་བོད་ནས་འཚོ་བ་ཡག་ཏུ་ཟེར་ཡ་དང་། དེ་རྒྱ་དམར་བོད་ནང་དུ་བསྟན་པ་ཉམས་ཆག་རུ་འདི་ཚང་མ་རྒྱ་མི་ལ་གནོད་རྐྱང་རྐྱང་རེད་ད། འོ་དེ་འདི་བསམ་པ་ད་འོ་འདི་རྐྱང་རྐྱང་རེད་ད་དེ། དེ་ནས་ད་རིག་འཛིན་དབང་པོ་ལགས་ཀྱིས་ཡང་ད་མཚན་དངོས་སུ་འཁོད་མེད་པ་ན་ཕར་རི་མོ་གི་ད་བྲིས་སྟངས་ལྟ་བ་ན་རིག་འཛིན་དབང་པོ་ཡིན་པའི་རི་མོ་ཁ་ཤས་ཀྱི་ད་དཔེ་མཚོན་ཞུ་བ་འདི། དཔེར་ན་ང་ཚོ་ཁམས་ཕྱོགས་ལ་ཁམས་ད་ལྟ་བྲག་མགོ་བྱས། འབའ་བྱས། ལི་ཐང་བྱས། ཆ་ཕྲེང་། དེ་ཚོ་ལ་རྒྱ་ནག་གི་དམག་ག་ཚོད་བརྒྱབ་ཡོད་མེད། དགོན་པ་གཏོར་བཅོམ་ག་ཚོད་བྱས་ཡོད་མེད། མི་ག་ཚོད་བསད་ཡོད་མེད། དེ་ཚང་མ་གསར་འགྱུར་མེ་ལོང་དེ་རི་མོ་བཀོད་བྱས། དེ་དུས་སུ་བཀོད་བྱས། དེ་ཚང་མ་ཕལ་ཆེར་རིག་འཛིན་དབང་པོ་དང་འབྲེལ་བ་འདུག་བསམ་གྱི་འདུག་འོ་དེ། དེ་ནས་1963ལ་གསར་འགྱུར་མེ་ལོང་དུམ་མཚམས་བཞག་ར། དུམ་མཚམས་བཞག་པའི་སྐབས་དེ་ལ་རིག་འཛིན་དབང་པོ་ལགས་ཀྱིས། ད་ལྟ་དེ་དེང་གི་རྣམ་པ་ཚོ་གསུངས་སོང་། རང་དབང་ཡོད་དུས་རང་དབང་མེད། རང་དབང་མེད་དུས་རང་དབང་ཡོད་ཟེར་དེ། 63ལ་དུམ་མཚམས་བཞག་པའི་སྐབས་སུ་ཁོ་རང་གིས་དེ་གསར་འགྱུར་དེ་དེའི་སྐོར་དེ་གསར་འགྱུར་མེ་ལོང་ལ་དཔེ་རེ་ཟེར་ཏེ་ངས་དེ་དངོས་སུ་མཇལ་མ་སོང་། ད་ཡིན་ནའི་དེ་ཟེར་གྱི་འདུག་ད་དེ་དེ་གི་མང་པོ་གསུངས་སོང་། ད་དགེ་སློང་རིག་འཛིན་དབང་པོ་ལགས་འདི་རེད་ད། དགེ་སློང་དབང་པོ་དེ་ཕ་ཆོས་དེ་ཤེས་རབ་མཐར་ཕྱིན་རེད། ད་དེའི་སྐབས་སུ་ལྟ་བ་ཡིན་ན་ཤེས་རབ་མཐར་ཕྱིན་ལགས་ཀྱི་བོད་ཡིག་གི་མཁྱེན་རྒྱ་རེད་ག་རེ་ཡིན་ན་ཡོད་མ་རེད། འཛུ། འབའ་པ་མཐར་ཕྱིན་ལགས་དགུང་ལོ་བགྲེས་པོ་ཆགས་དེ་བསམ་པ། ད་རེད་དེ་དགེ་སློང་རིག་འཛིན་དབང་པོ་ལགས་འབའ་པ་མཐར་ཕྱིན་ད་ལྟ་དཔེ་སྙན་སེང་འགྲོ་གི་ཡོད་བསམ་པ། ཁོ་རང་ལ་དེ་གསར་འགྱུར་མེ་ལོང་གི་དབང་ཆ་མ་སོང་ན་ག་རེ་བྱེད་ཀྱི་འདྲ་བོ་ཞིག་ད། ཡིན་ཙང་ཁོ་རང་གི་འགན་གཙོ་བོ་བཞེས་ཡོད་རེད། གཙོ་བོ་བཞེས་ཏེ་དེང་གི་གསར་འགྱུར་དེ་ཚང་མ་སྤེལ་བ་རེད། འོ་དེ་བྱེད་ར། ད་འདི་ད་གིན་གོང་དུ་ཞུ་བ་ནང་བཞིན་གསར་འགྱུར་མེ་ལོང་63ལ་དུམ་མཚམས་བཞག་རེད། ད་མེ་ལོང་པར་ཁང་དུམ་མཚམས་བཞག་ཡོད་མ་རེད། དེ་ནས་མར་མུ་མཐུད་ནས་མེ་ལོང་པར་ཁང་ཕྱག་ལས་གནང་ཡོད་རེད། དཔེ་བཞག་ན་འདི་མེ་ལོང་པར་ཁང་གི་བཏོན་བཞག་པའི་ཕྱག་དཔེ་དེ་ཚོ་རེད། དེ་ཚོ་མང་པོ་ཅིག་ཕྱག་དཔེ། ད་དེ་ལ་གསར་འགྱུར་མེ་ལོང་ནང་འདི་གང་སེ་པོ་ཏོ་ཡོད་རེད། དེ་འོག་ཏུ་ཚང་མ་ག་རེ་རེད། གསར་འགྱུར་མེ་ལོང་སྒོ་བརྒྱབ་ཚར་བའི་རྗེས་ལ་མེ་ལོང་པར་ཁང་གི་དེབ་ག་རེ་ག་རེ་པར་སྐྲུན་བྱེད་ཀྱི་ཡོད་མེད་དེ་སྐོར་དེ་རེད། དཔེ་བཞག་ན་དེ་དཔང་རྟགས་ཅིག་ག་དེ་1965ལོ་ལ་ཕ་གི་ད་ལྟ་དགེ་སློང་རིག་འཛིན་དབང་པོ་ལགས་ཀྱིས་དེབ་མང་པོ་བརྩམས་ཡོད་རེད། དེབ་23ཙམ་བརྩམས་ཡོད་རེད། ད་དེ་གཉིས་ལོ་རྒྱུས་ད་ཞུ་ནི་དགོས་འགྲོ། ད་ཁོ་རང་གིས་དེབ་ཅིག་ག་རེ་བརྩམས་ཡོད་ཟེར་ན་དེ། གཙང་སྦྲ་ལ་སྤྱོད་པའི་ལམ་ལྔ་ཞེས་བྱ་བ་དེ་ལག་བྲིས་རེད། འདི་བརྩམས་ཡོད་རེད། དེ་ག་ཚད་ང་ཚོ་བོད་ནས་གསར་དུ་འབྱོར་དུས་ཙམ་པ་ད་བོད་ནང་ལ་བོད་ནས་རྒྱ་གར་གསར་དུ་འབྱོར་དུས་ཙམ་པ་ཚ་བའི་གི་གཙང་སྦྲ་དང་ཚ་བའི་དབང་གིས་བོད་པ་མང་པོ་ཤི་དུས་ཙམ་པ་དེ་གཙང་སྦྲ་ག་འདྲ་བྱེད་དགོས་ཟེར་ཁོ་རང་ཆེད་མངགས་དེ་དེབ་དེ་བྲིས་ཡོད་རེད། བྲིས་པ་མ་ཟད་དེབ་དེ་ད་ལྟ་དེ་མེ་ལོང་པར་ཁང་གི་དེབ་པར་སྐྲུན་གྱི་ཐོ་དེ་ན་གཙང་སྦྲ་ལ་སྤྱོད་པ་ལ་ཞིག་འདུག་འོ་དེ་དེབ་དེ་65ལོ་བྲིས་ཡོད་རེད། ད་དེ་ག་རེ་65 63ལ་མེ་ལོང་པར་ཁང་དེ་སྒོ་བརྒྱབ་ཚར་རེད། ད་པར་ཁང་དེ་སྒོ་ག་གསར་འགྱུར་འདོན་མཚམས་བཞག་དང་པར་ཁང་དེ་སྒོ་བརྒྱབ་ཡོད་མ་རེད་ཟེར་ཏེ་དེ་ནས་མར་མུ་མཐུད་ནས་བཏོན་པ་རེད། དེ་གཅིག་ར་དེ། དེ་ནས་གལ་ཆེ་གཅིག་ལ་ད་ལྟ་དགེ་སློང་རིག་འཛིན་དབང་དེ་དགེ་སློང་རིག་འཛིན་དབང་པོ་འབའ་པོ་ཐར་ཆེན་གྱི་ཚིག་མཛོད་བྲིས་ཡོད་རེད། ཚིག་མཛོད་ལ་པོད་ལྔ་ཡོད་རེད། པོད་རེ་རེ་ལ་ཤོག་གྲངས་ཁ་ཤས་ལ་སྟོང་སྟོང་ཡོད། དཔེ་བཞག་ན་འདི་པོད་དང་པོ་ཞིག་འདུག་པའི་ཤོག་གྲངས་710འདུག་ཨ། པོད་གཉིས་པ་དེ་ལ་ཤོག་གྲངས་270འདུག་དེ་ཕི་ཨོ་པོད་བྲིས་ཡོད་དེ། པོད་དང་པོ་དེ་ཀ་ནས་ང་བར་དུ་རེད་དོ། ཤོག་གྲངས་710འདུག་ཨ་ནི་ཅ་ནས་ཐ་བར་དུ་ཤོག་གྲངས་400འདུག་དེ་པོད་དང་པོ་གཉིས་དེ་པར་སྐྲུན་བྱས་ཡོད་རེད། པོད་ཕྱི་མ་གསུམ་དུ་འདུག་ད་ལྟ་ད་ནས་པ་བར་དུ་ཤོག་གྲངས་680། ཕ་ནས་ཝ་བར་དུ་ཤོག་གྲངས་1862ར། དེ་འོ་དེ་ཞ་ནས་ཧ་བར་དུ་1240། དེ་ཚང་མ་པོད་དང་པོ་གཉིས་དེ་པར་སྐྲུན་བྱས་ཡོད་རེད། ཡིན་ནའི་པོད་ཕྱི་མ་གསུམ་དེ་ད་དུང་ལྷག་བསྡད་ཡོད་རེད། པར་སྐྲུན་བྱས་ཡོད་མ་དེ་གི་ལག་བྲིས་རེད། བའི་ཕ་ཆོས་དེ་བཀོད་དང་བའི་ལག་བྲིས་རེད། ད་ལག་བྲིས་ནང་ལ་དགེ་སློང་རིག་འཛིན་དབང་པོ་གིས་ཕྱག་ལས་མང་པོ་གནང་ཡོད་རེད། དེ་ཙམ་ད་ཡང་ཉམས་ཞིབ་པ་ཡིན་ན་ད་ལྟ་དགེ་སློང་རིག་འཛིན་ད་ལྟ་དེ་རྡོ་རྗེ་ཐར་ཆེན་གྱི་ད་རྩོམ་སྒྲིག་གནང་བའི་གསར་འགྱུར་དེ་ཚིག་མཛོད་འདིའི་སྐོར་ལ་ཞིབ་འཇུག་བྱས་ཡོད། དེ་ད་ལྟ་དེ་ཀེམ་བྷི་རིཇ་ཡུ་ནི་ཝར་སི་ཊི་གི་ད་ལྟ་ཨར་ཁའིབ་ནང་ལ་དེ་ཚང་མ་བླུགས་བཞག་འདུག་ཡིན་ན་འདི་ཁོ་རང་ཞིབ་འཇུག་བྱས། ལྷག་པར་དུ་ཞིབ་འཇུག་བྱས་པ་མ་ཟད་འདི་སོ་སོ་གི་ཚོད་ད་བཏོན་བྱས་ང་ཚོ་བོད་པའི་སྤྱི་ཚོགས་ནང་པར་སྐྲུན་བྱེད་ཐུབ་པ་ཡིན་ན་འདིའི་སྒང་ལ་ཡང་མང་པོ་ཤེས་ཡ་འདུག་འོ་འདི་ཅིག་ཡིན། མཐའ་མ་མཐའ་མ་ཁོ་རང་1985ལོ་སྤྱི་ཟླ་2པའི་ཚེས་པ་10ལ་ཁོ་རང་དགུང་ལོ་65སྒང་ལ་དགོངས་པ་གཤེགས་རེད། དགོངས་པ་གཤེགས་དུས་ཙམ་པ་ཁོ་རང་གི་ད་ཚིག་ད་ཟིན་པ་ཁོ་རང་གི་ད་རྩོམ་ཚུལ་དང་ག་རེ་ཡོད་ཟེར་ན། རང་དབང་འདྲ་བའི་བདེ་བ་མེད། གཞན་དབང་འདྲ་བའི་སྡུག་བསྔལ་མེད། རང་དབང་ཐོབ་ནས་སྤྱོད་མཁས་པའི། ཡ་རབས་ཆོས་སྲིད་གཞན་ན་མེད། ཁོ་རང་འདི་ཁོ་རང་ག་འདི་བྲིས་ཟེར་ན། རྒྱ་གར་རང་བཙན་དུས་ཆེན་དང་འབྲེལ་ནས་རྒྱ་གར་ལ་རང་བཙན་ཐོབ་རེད། རྒྱ་གར་ལ་རང་དབང་ཡོད་རེད། ཡིན་ན་ང་ཚོ་བོད་ལ་རང་དབང་ཡོད་མ་རེད་ཟེར་འདི་རྩོམ་དང་བྲིས་འདི། ད་གསར་འགྱུར་མེ་ལོང་ནང་ཡོད། གསར་འགྱུར་མེ་ལོང་ནང་ཡོད་རེད་འདི། འདི་60ཐམ་པའི་གི་སྤྱི་ཟླ་8པའི་གི་ཏ་རིག་9གི་གསར་འགྱུར་མེ་ལོང་འདི་ན་ཡོད་རེད། འདི་ཨིན་ཇི་དེ་ཕིག་ན་ལག་བྲིས་རེད་དོ། ངས་མར་བཤུས་ན་ཞག་བཤུ་ཐུབ་མ་སོང་། འདི་གསལ་པོ་ཁྱོན་ནས་མི་འདུག་ངས་འདི་ཚོད་དཔག་རོགས་བྱེད་བྱས་མ་གཏོགས་ཡང་ཁོ་རང་གིས་འོ་འདི་འདི་གསུངས་པ་རེད། ལགས་སོ། ཐུགས་རྗེ་ཆེ།